ཨོ་ཅི། མགྲིན་པ་ག་ཐེ་ཡ། ཨོ་ཅི་སྙིང་ག་ག་ཐེ་ཡ། ཨོ་ཅི་ཤུགས་ཆེ་དེ། ཆ་ཚད་མེད་ག་ཅི་ནོ་ལ་ཨོ་ཅི། ཨོ་ཡ་སི་ད་ད་ཨོ་སེ། ཀུ་རེ་ས་ཀུ་རེ་ཡོངས་རྫོགས་སུ་བཀྲ་ཤིས་བདེ་ལེགས། དང་ཤུམ། དང་སྐྱབས་འགྲོ་སྐོར་གྱི་ལེ་པོ་མེད་རེད། སྐྱབས་འགྲོ། སྐྱབས་འགྲོ་ནན་གྱི། སྐྱབས་འགྲོ་ཡག་ཐང་བྱས་ད། ག་ཡ་ནོ་ཡིན་ན་ལུས་ཀུ་སྐྱབས་འགྲོ་ནི་ངག་ཀུ་སྐྱབས་འགྲོ། ཨོ་ཅི་ཡིད་ཀུ་སྐྱབས་འགྲོ་ནི་སེམས་ཀུ་ཀ་ན། ལུས་ངག་ཡིད་གསུམ་ཉེ་རེད་དུ་ཤོག་ཀ་ན། ཨི་ར་ཤ་གམ་ཤ་ལུས་ངག་ཡིད་གསུམ་ནོ་ལ་མ་ནོ་ལོ། ལུས་ངག་ཡིད་གསུམ་ནོ་མ་ནོ་ལོ། ལུས་ཉེ་ན་ལུས་སོ་ལུས་པོ། ཨི་ཤ་གམ་ཤ་ལུས་པོ་ནོ་རེད། ཨོ་ཅི་ཨི་ར་ཤ་གམ་ཀ་ངག་ཉེ་ཁ་ནོ་རེད་ཁ། ནོ་མ་ནོ་ལོ། ཨོ་ཅི་ཡིད་ནོ་ལ་མ་ནོ་ལོ། དང་ཤོང་རྒན་འཇམ་པ་ལགས་དེ་ཟི་སི་ལེ་པེ་ལ་ཨི་ར་ཤ། ལུས་ངག་ཡིད་གསུམ་གུ་མི་དགེ་བ་བཅུ་ནི་དགེ་བ་བཅུ་ངོ་སྤྲོད་ཡག་ག་མ་ཡག་ག་ཨི་ར་ཅར་པེ་པ་ག་གམ་རི་ཡ་གམ་ཐོར་ཚོ་ཡ་ནི་མེ་ཡག་ག་མ་ཡག་ག་ལོ། གམ་མ་ང་དོ་རེ། རེག་པ་ས་བེབ་ག་དེ་ག་ཟ་མི་ཉིན་འོ་རེ། ཧ་ཧ་གམ་མི་སེམས་མ་ཉེ་ར་ཉེ་ནོ་བ། འོ་ཅི་ནོ་ན་ཨི་ར་ལུས་ངག་ཡིད་གསུམ་ཀ་འདུ་མ་ཀ་འདུ་ལོ། ཨོ། ཨི་ར་གམ་ཤ་ལུས་ངག་ཡིད་གསུམ་ནོ་འོ་རེ། འོ་ཅག་པོ་དེ་ཤ་དང་ཟི་ལོ་ཆ་ཀུ་སྐོར་ཞིག་གཙོ་བོ་ཟི་ཁུ་ལོ། ངག་ད་ལུས་ཀུ་སྐྱབས་འགྲོ་ཡིན་ཆོག་ལུས་ཀུ་སྐྱབས་འགྲོ་གས་དང་དེ་ལུས་ཀུ་གོ་གེ་སྐྱབས་འགྲོ་ཡག་དང་དེ་སྐྱབས་འགྲོ་སྐྱབས་འགྲོ་ཡིན་ན་ཟི་ལོ། ད་གང་ལྟར་ཀྱང་ཨི་དང་ཤ་གཙོ་བོ་ཕྱག་ཉང་མ་དེ་ནས་མེད་ད་ཕྱག་ཕུལ་ཡ་ད་འདུལ་རྒྱུ་ནི་ར་ཕྱག་ཕུལ་དོ་མི་ཕུལ་དོ་ལོ། ཨི་ར་ཕྱག་ཕུལ་དོ་ཨོ་ན་ན་ཕྱག་ཕུལ་དོ་ཨ། ཨོ་ན་ན་ཕྱག་ཕུལ་དོ་ཨ། ཕྱག་ཕུལ་ཕྱག་ཕུལ་དོ། ཕྱག་ཕུལ་གོ་གསུམ་ཤོག་ག་ན་ཕྱག་ཕྱག་ཉང་མ་ཞིག་གཙོ་བོ་དོན་དག་ཟི་ལོ་དང་། གུས་ཞབས། གུས་ཞབས་ཡིན་ཆོག་གུས་ཞབས། གུས་ཞབས་ཉན་ན་ཟེར་ལོ། རེས་པེག་རང་སོ་སོ་ཡུལ་གོང་མ་ཤ་ཟེར་ཡ་དུ་ལ་བཏང་སྟེ། ཕྱག་རེས་པེག་ཡ་དུ་ཆོག་འུ་ཅིག་གི་དོན་དག་ཤ་ཟེར་ཉིད་དུ་ལོ། ཕྱག་ཕྱག་ཀ་ན། དེ་ཞིག་ཊོ་པིག་ཉིད་དེ་ཞིག་བརྗོད་བྱ་དང་ཟི་ཀན་གོ་སུ་ལོ་ཀ་ལཱས་ཀའོ་ངས་ཟི་ཀན་གོ་སུ་ལོ། ཕྱག་ཕུལ་དང་ག་ཡ་ལོ་ཉིང་མ་ཆེ་ཀན་གོ་སུམ་ཆོག་ཕྱག་ཕུལ་དང་ག་ཡ་ལོ་ཉིང་མ་ཆེ་ཀ་ན། ད་ཕྱག་ཕུལ་ན་ཨི་ར་ཤ་ཕན་ཡོན་ཟི་ཟི་ནོ་ལོ་ཉིང་མ་དུ་མེ་བེ་ནི་ཕིཊ། ཕྱག་ཕུལ་ན་ཁེ་བཟང་ཟི་ནོ་ལོ། ཕྱག་ཕུལ་ན་ཟི་ཐབས་དུ་ལོ། ཕྱག་ཕུལ་ན་ཟི་ཟི་ཡ་ཟི་ཉེ་ཕྱག་ཕུལ་དགོས་སུ་ལོ་ཉེ་དུ་དོན་དག་དེ་ནོ་མི་ནོ་ལོ། ཨི་ར་ཤ་ཌའུཊ་རེད་དོ་མ་རེད་དོ་ལོ། ཕྱག་ཟི་ཉེ་ཕུལ་དགོས་སུ་ལོ། ཕྱག་མ་ཕུལ་ནས་ཀྲི་ནས་མེད་ས་ཕྱག་ཕུལ་ན་དམིགས་བསལ་གོ་ཟི་ཉེ་ཁེ་བཟང་ཉེ་དེ་ཁེ་ཕན་ཉེ་དང་ཟི་ནོ་ལོ་ཕན་ཡོན་ཟི་ནོ་ལོ་ཉེ་ཨི་ར་ཤ་ཌའུཊ་རེད་དོ་རེད་མིན་ལོ། གམ་ཤ་རའི་གོ་སུམ་ཤོག་ཀོ་ཤིན་མ་གོ་སུམ་ཤོག་ཀ་ན། ད་ཕྱག་ཕུལ་ན་ན་ད་ཕན་ཡོན་ཟི་ནོ་ལོ་ཉེ་ན། ལུས་ལུས་སུ་བདེ་གོ་བེ་དུམ་ཉེ་བོ་ཤོག་ཀ་ན་ལུས་སོ། ད་དགེ་ལགས་ལུས་སྟོང་པ། དགེ་ལགས་ལུས་སྟོང་དུ་མ་སྟོང་དུ་ལ། ཉེ་བོ་དུ་མོ་ནུ་ཡི་ལེགས་ཤོས་བེ་དུམ་ཉེ་བོ་ཤོག་ཀ་ན། ཉེ་བོ་དུ་རན་དང་མོ་ཏྲ་རྒྱག་པ་ཟི་ན་ཀ་ནོམ་མེ་ཤེང་ག་པེ་ཡུན་ཉེ་བོ་དུ་ནེ་མེ་རེ་ཉེ་ག་དེ་ས། ཤེན་དེ་ཨི་དང་ཨོ་ཡ་སེ་མོ་ནུ་ཤོང་དུམ་ཉེ་ནོ་ཀ་ན། ཕིཊ་ཨེན་ཕིཊ་ཕིཊ་ཉེ་དུ་ཕིཊ་ཨིན། ཨོ་ཝའོ་ཉེ་ཏེ་མ། ཨི་ར་གམ་གོ་སུ་མོ་གོ་སུ་ལོ། ཧེལ་ཐི། གང་ཕི་ཊིང་གོ་སུ་མོ་གོ་སུ་ལོ། ན་ལེ་ཡོ་ག་ཡ་དུམ་ཇོ་གིང་ག་ཡ་དུམ་སྟོབས་ཆེ་ན་ཉུང་ཤོས་ཟེར་དུམ་ཌའེ་ཊིང་ཡ་དུམ་ཟིང་ཡ་དུ་ལོ། ཨོ། ཕིཊ་ན་ན་ཟིན་ནོ་ལོ། ལས་ཀ་ཟིན་ནས་ཡག་ཏུ་བསྡད་རྒྱུ་སློབ་སྦྱོང་ཡག་ཏུ་བསྡད་རྒྱུ་སྟོབས་ཆེ་ཟེར་བསྡད་རྒྱུ་མི་དེ་གོ་མ་ཟིན་ནས་ཡག་ཏུ་བསྡད་རྒྱུ་ཞོ་ག་ན། ཕྱག་ཕུལ་ན་ན་ད་ཟི་རེད་དུ་ལོ་ལུས་ཤ་དེ་ལུས་བདེ་གོ་བེ་དུམ་ལུས་སོ། ལུས་སུ་བདེ་གོ་བེ་དུམ་ཆོ་འུ་ཟི་དང་ཤ་ཟོ་མི་ནི་ཆོ་ཡི་དང་ཕྱག་འབུམ་གཏོང་ཡ་དེ་ཟ། ལུས་སུ་ན་རྣམ་དག་ན་ཤོང་དུམ་ག་ན། ཁེ་བཟང་ནོ་མི་ནོ་ལོ། ལུས་སུ་རྣམ་དག་ཤོང་ན་ཟི་ནོ་ལོ། རང་ཤ་ཟི་ནས་ཨ་བསྡད་ཀྱི་མེད། ག་ན་འོ་ནོ་ན་ག་ན་མ་ག་ན་ལ། ཨོ་ཞིག་བཞུགས་ཤེས་ཟི་བེད་ཀྱི་ལ་ཉེ་བ་ལོ་ཕྱག་ཕུལ་ན་ཕན་ཡོན་དང་པོ་ཞིག་ཟི་རེ་ནས་རང་གོ་ལུས་སུ་ཕི་ཊིང་བེད་མ་ནོ་ཉེ་བ་ག་ན། ལུས་སུ་བདེ་གོ་བེད་མ་ལུས་སུ་ལུས་སུ་ཚད་ནི་མཐུན་པ་བེད་དུམ་ཉེ་བ། ཁེ་བཟང་གཉིས་པ་ཞིག་ཕན་ཡོན་གཉིས་པ་ཞིག་ཟི་ནོ་ལོ་ཉེ་ན། མི་ཁམས་གོ་མེ་ག་ལེ་གོ་གཏོང་ཡོམ་ཉེ་བ་ད། མི་ཁམས་དེ་སྟེར་བའི་ལེ་གོ་གཏོང་ཡོམ་ཉོ། ད་ཉེ་ངོ་དོ་རྒྱག་པོ་ལ་དེ་ནས་ན་སྟེར་ལོ་ན་ཉམས་མ་མེད་ད་ད་མེད་ད་ཤོད་ཉན་ཉེ་མེད་ཅི་མེད་གཟུགས་གོ་སུ་མེད་ད་ལེ་གོ་ལ་དེ་ནས་ན་སུ་དེ་ནས་ཡིད་དུ་འོང་བ། སུ་དེ་ནས་སྟེར་ལོ་ཉམས་མོ། སུ་དེ་ནས་མ་སྟེར་ལོ་ཉམས་མོ། བེ་དེབ་ཀ་ཕྲད་ལོ་ཉམས་མོ་ཨོ་ཡ་སི་ར་ཡོམ་ཉོ་ག་ན། ལུས་ད་དེ་ཕྱག་ཕུལ་ན་ག་ན་ཕྱག་ཕུལ་ན། ཨུ་ཚུ་ཁ་ཡི་ལོ་ཡ་ནོམ་ཤོ་ཨི་དང་ཕྱག་ཕུལ་ཡ་ཏེ་ཟ་ཅི་བཞུགས་ཆེ་ག་ཉུམ་ག་ན། ད་རྒྱལ་ལ་ད་ཕྱག་མ་ཕུལ་འདུག་ཤོ་ཕྱི་ད་ཨི་དང་ཕུལ་གོ་སུམ་ཤོ། ཀ་ན་མ་ག་ལ། ཟི་ནོ་ལེ་ཁྱེད་ཕན་གཉིས་པ་ཞིག་ཟི་ནས་ད། མི་ནང་གོ་མེ་ལོང་ག་ཡི་དང་ལེ་གོ་གཏོང་རྒྱུ་ཉོ་ག་ན་ལེ་གོ་ཕི་ཊིང་ཉན་ན་ལེ་གོ་གཏོང་དུ་མེད་རང་བཞིན་གཏོང་དུ་མ་གཏོང་དུ་ལོ། ཡི་ར་ཡོ་ག་ལེ་གོ་ཤན་ནི་བོ་ཌི་བིལ་ཌར་ནང་ཤ་དེ་གོ་གཏོང་དུ་མ་གཏོང་དུ་ལོ། ཨོ་ལུས་སུ་དེ་གོ་ག་ན་ནེ་ཤོ་ཉེ་མེ་ག་དང་རང་བཞིན་དེ་ཡིད་དབང་འཕྲོག་ག་དེ་རེད་དུ་རེད་མོན་ལོ། ཨོ། ཨུ་ཆི་རེད་དུ་ཉེ་ཨོ་ཕྱག་ཉེ་ཕྱག་གོ་ཕན་གཉིས་པ་ཞིག་ག་ན་ན་ཨི་ར་ཤན་ཉེ་ཕན་ཟི་ཉེ་ཤར་དུ་ལོ། ཕན་ཡོན་མ་ཤད་ན་ཨི་ར་འོ་ཞིག་ལས་ཀ་ཡང་མ་ག་ཨིན་ཊེ་རེསི་མ་ར་ཡོམ་ག་ན། ད་དེང་སང་ཚོང་གི་འགྲོ་སྟངས་ཡིན་ནས་སྲིད་དོན་དུ་ལོ་ན་ན། 50% discount. དི་ཝ་ལི། ཨོ་རེ་ནོ་མོ་ནོ་ལ། སི་ངེ་ལོ་གམ་ཨི་ར་དི་ཡ་ར་མ་གོར་ཁེན་ད། ག་ཡི་མ་གོར་ཁེན་དངོས་གནས་ནི་50% discount དངོས་གནས་མ་ནུམ་ཤོ། ན་དང་50%ཡུར་བཅོས་ཨོ་ཅིག་མོར་50%བཅོས་ཡ་བི་དུ་མི་དང་ཤ། ངོ་མ་ཡང་ན། ཤེས་འདར་ཟི་ལོ། ཨ་ད་མི་རྙིང་མ་ཅི་ཝང་གི་ཌིས་ཀའུན་རང་ག་གི་སེམས་ཤེས་བཟོ་འདུག་ད་ཁེ་བཟང་འདི་ག་ཡ་ནོ་ལོ། འུ་ཅི་ག་རེད་དོ་མེད་ངས་འུ་ཅི་གི་ར་ཆ་ཞུ་དུ་ཤོ། ཕྱག་ཕུལ་ན། གསུམ་པ་ཞིག་ད་ཁེ་བཟང་གསུམ་པ་ཞིག་ཟིན་ནོ་ལོ། སྐད་ལེགས་པོ་བེ་དུམ་ཉེ། མོན་གསེར་གྱི་གླིང་ག་ག་ཡི་ཆུ་རུམ་ཅོ་ཡི་དང་ས་མ་ཉོར་ཆུ་དུམ་ཅོ། ཁ་ན། སྐད་ལེགས་པོ་བེ་དུམ་སྐད། ཕྱག་ལེགས་པོ་ཕུལ་ན། ངས་ཞུ་བ་དེ་རྒྱུ་མཚན་དེ་བ་ཤ་དེ། འུ་ཅི་ཕྱག་ཕུལ་ན་མི་ནང་གི་བུད་ག་ལང་ཡ་མ་དང་མ་ག་ན་ཚེར་དུ་མེད། ཨི་ལང་ཡ་ཆ་དང་ཡིན་ན་ཁ་ཡ་ཧུ། ཉེ་བ་ཡ་སི་ལ་ལ་བཟོ་ང་ཡ་སི་ཡ་བཟོ་དུ་མེད། སི་ཉེ་ལོ་རང་ཤ་ཞེ་ནང་དུ་ནོམ་དང་ངང་གོ་ཕང་ལོང་བཟོ་དུ་མེད་དང་། འུ་ཅི་ཕང་མ་ལོང་དུ་བེ་དུམ་ཉེ་འུ་ག་ན་ཕྱག་ལེགས་པོ་ཕུལ་ན། ཀན་མ་ཀན་ལ། འུ་ཅི་བཞུགས་ཆེ། ལྷ་ནི་མི་རྣམས་དེ་ཨི་ནང་ཤ་ཤིན་ཅུ་ར་རྒྱུམ་སྐྱེ་བ་ཡ་རྒྱུམ་བླ་རོ་ཡ་རྒྱུམ་འགྲོགས་ཡ་རྒྱུ་ཉེ་དུམ་ད། དཔེར་ན་ཆ་མཚོན་ན་ཟིང་ངེ་ལོ་ཉེ་ན། ཉེ་ར་ཤ། ཧར་རྒྱ་ཧར་རྒྱ་ཡ་མ་ནང་ད་ཟིང་ངེ། ཡོར་ག་ན་ཚིག་སྡུག་ཅག་བེད་སྤྱོད་ཡ་ཨི་ར་ཤ་ཉེ་ཙ་ཅ་ར་རེས་པེག་མ་དུ་མ་དེང་ན། ཨི་ར་ཉེ་ཤ་ཤིན་རྒྱུ། ས་ཆ་མི་ཤེས་རྒྱུ་མེད། ད་མིན་མ་ད་ཆོ་མ་ན་མ་ར་ནས་རིང་མ་ནས་སི་ཉི་རེ་དུ་ལོ་དུས་ཚོད་འཕྲོ་བརླག་ཡིན་ངེ་ཨ་བསམ་དུ་མེད་བསམ་རྒྱུ་མེད་རེད། ཤི་ན་ཉི་ར་ཤ་རེས་པེག་བི་ཨི་ར་ཤ་མ་ནང་དེ་གོ་ཡ་ཨི་ར་ཤ་གུས་ཞབས་ཡ་ན་ཨི་ར་ཉི་ཤ་ཤིན་ཏུ་མི་ཤེས་རྒྱུ་ལ། ཨོ་ཡེ་ལ་དེ་གོ་ནས་ཤོ། ཧ་ར་ཤ་ནས་མི་ཤ་མཐོང་ཉི་དུ་དེ་ནས་དེ་གོ་རེ་དུ་ཤོ་ཉི་ཨི་ར་ཀ་རེ་དུ་ཚོ་རེ་དུ་མ་རེ་དུ་ལོ། ཨོ་ཅི་ཆ་ཚེ་མ་ཤི་སུ་ལོ་རེས་པེག་གི་མེད། རེས་པེག་ག་མི་ཤ་སུ་ཡི་ནས་ཤིན་ཏུ་ཤོ་ག་ན། ཨི་དང་གོ་མི་བུད་ག་དགེ་རྒན་ནང་ཤ་རེས་པེག་དེ་ག་ནུ། གཞན་མ་ནང་ཤ་རེས་པེག་དེ་གན་གན་གོ་ཨོ་ནུ་དེ་སུ་ཡིན་ནས་སུ་དེ་ནས་དེ་གོ་ནས་ཉེ་དུ་མི་ཉེ་དུ་ལོ། ཨི་དང་དུ་ཉེ་དུ་མི་ཉེ་དུ་ལོ། ཨི་དང་གོ་ཞུ་ཞུ་ཨ་ཛི་ཞོམ་ནི་ཨ་ཞོག་པོ་ནང་དེ་ཨི་ཤ་ཧར་རྒྱ་ནི་མ་ནས་ཨི་ར་ཤེན་སེམས་ཤིན་ཏུ་ཨ། ཨ་བུ་ཨ་ཅེ་ངེ་མ་དེ་རེས་པེག་ནི་ཤིན་ཏུ་ཤིན་མིན་ལོ། ཨུ་ཅི་ཡག་ཟིང་ངེ་མི་ནི་ལྷ་ནང་ནས་སྐྱེ་པོ་རེད་དུ་ཉོམ་ག་ན། ཁེ་བཟང་ལྔ་པ་ཞིག་གས་ཚུམ་སོ་ལེ་ངེ་ཅིག་ལེ་ང་ཅིག་གས་ཚུམ་ད་དྲུག་པ་ཅིག་གཟི་བརྗིད་ཆེན་པོ། ཨོ་གཏེར་བུ་ལེ་ན་མི། ཨོ་ཕ་རེཤ། ཟི་ནས་གཏོང་སོང་། ཨོ་ཡ་སི་མི་ནམ་ཞོ་ཡ་སི་ག་ཡི་འདུག་ཡ་མ་ག་ཡི་འདུག་ཡ་མ་ག་ནོ། ཨོ་ཧ་ལོ་ཉེ་ན་ཨོ་ཧུ་ཉེ་ཨོ་ཡ་སི་སྟོབས་ཆེ་ཟེར་འདུག་ཡ་མ་ཟོ་མ་ག་ནོ། ཨི་བི་ལང་ངོ་ཡ་མ་ལང་ངོ་ཡ་མ་ག་ནོ། ཁ་ཤས་དེ་རེད་དུ་མེད། ཨོ་ཨི་ཀ་ལཱས་ག་ནོ་ཨམ་དེ་ལུ་སུ་ཀ་ལཱས་ག་ནོ་ཞིན་ད་ད་ཨི་ར་ཁ་ཤས་དེ་དེ་ལྟ་བ་ཡན་བཟུང་ནས་དུ་ཞོ་ནང་ནང་དེ་ལྟ་བ་ག་ཡི་ཉུང་། ཨོ་ཅི་སྦེང་ལོར་ག་ཡི་ལྟ་བུ་གནམ་གྲུ་ག་ག་ཡི་གོ་སུམ་ལྟ་བུ་གོ་བ་ཏི་གི་ཡར་ག་ཡི་སོང་ཨོ་ཡ་སི་སེ་ཁ་ཤས་སེམས་དེ་གོ་བ་ཏི་ལྟ་བ་འོང་སོང་ནོ་ཞོ། ཁ་ཤས་ངོ་ཨ་མ་ཟག་ཏུ་ནི་དེ་ཨ་ཕ་ཟག་ཏུ་ནི་དེ་ད་དེ་ལྟ་བ་ར་བི་ཀེ་ཤན་ཚར་བཞུགས་ཅི་དེ་ཀ་ལཱས་ག་ག་ཡི་གོ་སུམ་སྤུ་ན་ཕྲེད་གོ་སུམ་སྐད་ཟི་འཁོར་གྱི་ལོ་ཉེ། སེམས་དེ་ཡང་བཟུང་རེད་དུམ་ཞོ་ག་ན། སི། ཕ་རེ་ཤི་ནོ་གུ་མི། ད་ལྟ་ལས་ཀ་ཡ་དུ་ཨོ་ཅེ་དི་ཡན་ནོ་གུ། ད་ལྟ་ལས་ཀ་ཟེར་དུ་ཨོ་ཅེ་ཏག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 ་བསམ་བློ་འཁོར་ཏེ་གུ་གུ་མི་དེ་རེད་དུམ་ཞོ་ག་ན། ཕྱག་ཕུལ་ན་ཨོ་ཡ་སི་རེད་དུ་ཉེ་ག་ན། ཨོ་ཅེ་བཞུགས་ཆེ། ད་ཕན་ཡོན་འཐེན་སྟངས་ནས་འཐེན་སྟངས་ནས་ཟིན་ནོ་ལོ། སངས་རྒྱས་ནས་བྱང་ཆུབ་སེམས་དཔའ་ནང་དེ་ནས་གྲོགས་ཡ་རྒྱུ་ཉོ། སངས་རྒྱས་ནས་བྱང་ཆུབ་སེམས་དཔའ་ནས་སྐྱབས་ཡ་རྒྱུ་ཉོ། སངས་རྒྱས་ནས་བྱང་ཆུབ་སེམས་དཔའ་ནང་དེ་ནས་ཟས་རྒྱུ་ཉོ་ལོ། བླ་རོ་ཡ་རྒྱུ་ཉོ་ག་ན། དཔེ་ཆ་མཚོན་ན། ཨ་དང་གུ་ཡར་ཆོ་ག་པོ་ལི་ཊིག་སི་པོ་ལི་ཊིག་སི་ནོ་མེད་ད་སི་ནོ་ལ་མ་ནོ་ལོ། ད་སུ་ཡིན་ནས་ད་དཔོན་པོ་ཐེན་ཤོ་ནས་བུ་ཤོ་སུ་ཡིན་ནས་ཡིན་ཤོ་ད་ད་ལི་ཌར་སུ་ཡིན་ནས་བླ་མ་ཡིན་ནས་སུ་ཡིན་ནས། ཨི་ར་བེ་ར་ཤ་མཐུན་པོ་ཡ་བེ་ར་ཤ་གུས་ཞབས་ཡ་བེ་ར་ཤ་མཐུན་ལམ་ཡང་ན། བེ་ར་ཨི་ར་ཤ་དི་ཡ་ནས་ཡ་དུ་མ་ཡ་དུ་ལོ། བླ་མ་ཡིན་ནས་དགེ་ལགས་ཡིན་ནས་སུ་ནས་དི་ཡ་ནས་ཡ་རྒྱུ་དང་མ་ཡ་དུ་ལོ། ཡ་རྒྱུ་མེད་རེད། ཨོ་བེ་རྣམ་དག་ཏུ་ནོ་ཤོ་ཉེ་ཤ་མ་ག་ཤི་ནས་དེ། བླ་རུ་དེ་ནི་ག་ཤི་ནས་ཉེ་དག་པ་ཏེས་ཏོ་ཞུ་དུ་སུ་ཉེ་མ་དེ་ཡ་རྒྱུ་མ་ཡ་རྒྱུ་ལོ། ད་བེ་ཤ་ཧར་རྒྱ་ཡ་བེ་ཤ་ལྡོག་ཕྱོགས་ཡ་བེ་ཤ་ཨུལ་ཊ་རང་ཤ་སོང་ན་བེ་ག་ཤི་ནས་མི་དེ་རྒྱུ་ག་ན། རྒྱུ་མཚན་འོ་ཅི་ནས་དེ་རང་སངས་རྒྱས་ཤ་ཁ་ཤི་ནས་ངའི་སྐྱབས་ཞུ་བ་ངའི་ནང་པོ་སློབ་མ་ཡིན་ཤོ་ངའི་ཤ་དཀའ་ངལ་ནས་པུ་ལི་ཨི་ནང་རང་ལ་མ་དང་ངའི་གསོལ་བ་བཏབ་ནོ་མོན་ཤོ་ངའི་ག་ཤི་ནས་ཡ་སོང་ན་རང་བཞིན་དེ་ཟས་རྒྱུ་ལོ། དོ་སྣང་ལས་རྒྱུ་ཤོ་སངས་རྒྱས་ནས་བྱང་ཆུབ་སེམས་དཔའ་ནས་ཐུགས་རྗེ་གཟིགས་རྒྱུ་ཤོ་སངས་རྒྱས་ནས་བྱང་ཆུབ་སེམས་དཔའ་ནས་ཟས་དུ་ལོ། གྲོགས་ཡ་དུམ་ཤོ་གྲོགས་ཀམ་དུ་མ་ཀམ་དུ་ལོ་ངའི་ཤ་དུ་ཨི་ར་གོ་ཚུད་དུ་བ། ཤེད་ག་དུ་བ། མ་ཤེད་ག་དུ་རེ་མོན་ལོ། གོ་ཚུད་དུ་བ། ཡ་ཡ་ད་གོ་ཚུད་ན་རུམ་ཤོ། ད་ཞུགས་ཆེ་གཟི་བེ་དུ་ལོ་ཕྱག་ལེ་གུ་ཕུལ་ན་ལོངས་སྤྱོད་ཐེམ་པོ་བེ་དུ་ཉེ་ཤོ་བེ་དུམ་ཉེ་ཤོ་ཤོ། ཤོ་བེ་དུམ་ཤོ་ཤོ་ཀ་ན། ཤོ་བེ་དུམ་ཉེ། ད་འུ་ཚོ་ཉེ་ཅིག་ད་ཨི་ར་ཤེ་ཨིན་ཏེ་སི་ར་མ་གོ་ག་ཚུར་བྲི་ཡ་རོ་དུ་མེ་ནིམ་ཤོ་འུ་ཚོ་སངས་རྒྱས་བེ་ནང་གསུང་ཉེ་འུ་གུ་ཆོས་ནས་ག་རེ་དུམ་ཤོ་ཀ་ན། སངས་རྒྱས་དེ་ཀ་ནས་ག་ནོ་གུ་ཉེ་ཨི་ར་ཤ། ཕན་ཡོན་ད་བསམ་གྱིས་མི་ཁྱབ་པ་ནོམ་ཞིན་ད་ཡོད་ཅི་ནི་གི་པར་ལེ་ན་ག་ཅི་དེ་ཨི་ར་ཤ་རོ་དེ་ར་སུ་ཤོ་ག་ན། ཕྱག་ཕུལ་ན་ཕན་ཡོན་ཟི་ཟི་ནོ་ལོ་ཉིང་མ་ཅི། ཐར་ཅི་མཐོ་རིས་ག་སྐྱེ་ཉིན་ཞུ་ཆེ། མི་ལུས་ཀ་ལོང་དེ་བལྟས་རྒྱུ་ཉེ་གོ་མ་དང་ཤི་སར་ཞུགས་ཆེ་ཏའོ་སྐྱེ་བ་ནོང་ལོ་མ་ནོང་ལོ། ཨོ་ཅི་དུས་སུ་ཆེ་ཏའོ་མི་ལུས་ཐབས་རྒྱུ་ཉེ་གོ་ཀ་ན་ལུས་སུ་ཆེ་མི་ལུས་ཀ་སྐྱེ་རེ་བལྟས་རྒྱུ་ཉེ་ཕྱག་ལུས་ཕུལ་ན་ཀ་ན་མ་ཀ་ན་ཨོ་ནོ་ནང་། ཨོ་ཅིག་ལ་ཤེ་ཟི་ལོ་ད་ཕན་སྣ་ཁ་ཅི་ཅི་ཟི་ལོ་སངས་རྒྱས་དེ་བལྟས་མ་གོ་ཕན་ནུམ་ཆོ་ག་ན་སངས་རྒྱས་ཡིན་ན་རང་སོ་སོ་སྡུག་བསྔལ་གང་གི་མཐར་ཡ་སངས་རྒྱས་དེ་བལྟས་མ། ཀ་ན་མ་ཀ་ན། ད་སྣ་ཁ་ཅི་ཡི་ར་ཤེ་ཕུལ་ཚར་ཤོ། སྣ་ཁ་ཅི་ཡི་ར་ཤེ་ཐབ་པ་མ་ཐབ་པ་ལ་ཨོ་ནོ་ནང་། ན་ད་ཟི་ནས། ཨོ་ཅི་ཟུ་ཉེ་ད་ན་ཟི་ནས་དང་དེའོ་ན་ཟི་ནས། ལུས་སུ་དེ་གོ་བེ་རྒྱུ་ཉེ་ལུས་སུ་ཕི་ཊིང་། ནོ་ལ་མ་ནོ་ཕིཊ་བེ་དུ་ཕིཊ། ཀ་ན། ཡི་ར་ཀ་ནོ་རེ། ཨོ་ཅི་ཞུ་ཚེ་མི་གང་གུ་མེ་ག་ལེ་གུ་གཏོང་རྒྱུ་ཉེ། མི་གང་གུ་མེ་ག་ལེ་གུ་གཏོང་རྒྱུ་ཉེ་ཀ་ན། ཡི་ར་ད་ད་བྲི་མ་ནེ་ན་ཉི་ལཱས་ཀེ་དང་བྲི་གཏོང་དེ་ད་དེ་ད་ནོ་ལཱས་ཀེ་གཏོང་ནོ་ཀ་ན། ཉི་ཀེ་ལཱས་ཀེ་བྲི་གཏོང་དེ། ད་ཨོ་ཅི་ཡག་པོ་ལེ་ད་ཆ་ག་ཆ་དེ་དེ་ནད་ན་ཚ་མང་པོ་དེ་མོ་ནུ་ཅོ་དུམ་ཆོ་ནད་ན་ཚ། དཔེ་ཆ་ཚོ་ན་དང་ཧར་ཊི་པེ་ཤེན་ཊི་རེད་དེ་མེད་སྙིང་གི་ན་ཚ། སྙིང་ན་ཚ་ནོ་མོ་ནོ་ལོ། སྙིང་ན་ཚ། དེ་སྙིང་ན་ཚ་ཉ་དང་དུས་རྒྱུན་གུ་དེ་ཚི་ཉེ་ལོ་ལོབ་སིག་ཉ་ཨོ་སུ་མི་ནམ་ཤོ་དེ་སོས་ཡོམ་ཆོ་སོས། སྙིང་ན་ཚ་ཉེ་ཤ་ད་སུ་གོ་མོ་ན་ཟི་རེ་གི་ལོ་ཨོ་སུ་མི་ནམ་ཤོ། བི་པི་ཧའི་ལོ་བི་པི་པེ་བི་པི་ཧའི་ནི་ཉུང་མ་ཅན་གམ་ཧར་ནི་ག་རི་ནོམ་ཤོ་ཀ་ན། ཨུ་སུ་ངོ་དོ་ན་ཚ་ནོ་ཀ་ན་ངེ་ཏག་ཏག་བེ་རྒྱུམ་ཏག་ཏག་ཀ་ན། ཟི་ནེ་ཨུ་ཚོའི་བེ་རྒྱུམ། ཨོ་ཅིག་ཨོ་ནོ་ན་ཞིག་གེ་སི་ཊིག་ནོ་ལ་མ་ནོ་གེ་སི་ཊིག་ནད་པ་ནོ་ཕོ་བ་ནད་པ་ནོ་མ་ནོ་ལོ། གེ་སི་ཊིག་གི་ནད་མ་ནོ་ཏག་ཏག་བཅོས་དུམ་ཆོ་ཆ་དེ་ཀ་ན། ཨོ་ཅིག་དང་གེ་སི་ཊིག་ནོ་ཀ་འདི་ཆ་ཕི་ཡ་ཏེ་བ་ཟ། རི་ཟལ་ཏག་ཏག་ཐབས་རྒྱུམ་ཀ་ན་རི་ཟལ་ཏག་ཏག་ཐབས་རྒྱུམ། ད་ཉེ་ར་ཤ་ཟི་ཕུལ་ཚར་ར་ལ་ཆ་ཕུལ་ན་ཁྱོ་སང་ག་ཡ་ནོ་ལོ་ཉིང་མ་ཤི། ཆ་ཕུལ་ན་ཨི་དང་ཤ་ཕན་ཡོན་ཟི་རི་རེད་དུ་ལོ་ཉིང་མ་ཤི། ཨི་ར་ཤ་ཕུལ་ཚར་རུ་ཤོག་ཨི་ར་ཤ་ད་ཞུགས་ཅན་ཉེ་ད་ད་ན་ག་ཅི་ཤི་དང་ལ་བྲི་ཡ་ཏོན་ཨུ་ཅི་དང་ཨི་དང་མོ་ནོ་དེ་ཀ་ན། ཨོ་ཅི་ཞུ་ཤེ། ཆ་ཚད་དང་། ད་རྒྱལ་ཐན་རྒྱལ་ཅན་ཡིན་ཞོ་ཆ་ཚད་དང་། ཆ་ཚད་པོ་ལས་བླ་ཐང་མོ་བྱ་དང་ལོ་མེ་བླ། ར་ཤ་བླ་གམ་ནོ་མོ་ནོ་ལོ། ཨོ་ཡ་སི་ཡ་མོ་མོ་ནོ་ཤོ། ཨོ་ཡ་སི་དེ་ཨོ་ཡ་སི། ཨོ་ཡ་སུ་ཡ་དུ་ལོ། ཨོ་ཡ་སི། ཨོ་ཡ་སུ་ཡ་དུ་ལོ། ཨོ་ཡ་སུ་ཡ་དུ་ལོ་ཨོ་ཡ་སི། གཏོང་མྱོང་ང་། མེད་ན་མི་ཧར་རྒྱ་དེ་ནོ་བུ་ད། མེད་ན་མི་པ་ཅུ་ལོང་ཆོ་དེ་ང་རྒྱལ་ཁེངས་བཟོ་དེ་ད་ཨོ་འདྲ་ཞིག་ལེ་ཨོ་ཡ་སི་ད་ཨོ་ཡ་སི། ཨོ་སུ་ནང་མི་གི་དུ་ཞིག་ལ་དེ་ལ་ལ་བྲི་ལ་ཅི་ནོ་རེ་ལ་བྲི་ཅི་ནོ་མི་ནོ་ལེ་རེ་ཤ། དེ། ཨོ་སུ་ནི་ཨོ་ཡ་སི་ནན་ག་ཚུགས་དགོས་ཞིག་དེ་ཨོ་ཡ་སི། ཨོ་ཡ་སི། དེ། ཨོ་ཡ་སི་ད་ཀན་དོ་རེ་ཨོ་ཡ་སི་ད་ཀན་དེ་ནི། དེ། ཀན་དུ་མ་ཀན་དུ་ལོ། ཨོ་ཡ་སི་ཨོ་ཡ་སི་ན་ཨོ་ཡ་སི་ཨོ། ཨོ་ཡ་སི་ཨོ། ད་དེ། ཡག་པོ་རེད་ཡག་པོ། ཨོ་ནི་ཡག་པོ། ཨོ་ནི་ཡག་པོ། ཨོ། ལ་ལ་ཡུ་རི་ག་ལ་ཡོ་ཉེ་གཏོང་མོ་ཞིག་ཡ། ཨོ། ནེ་མེ། ད་དེ། ཨོ་ཡ་སི་ཚུར་བཞར་དགོས་སོང་དེ། ཨོ་ཡ་སི་མོ་ནོམ་ཞིག་ཨོ་ཡ་སི་དེ། ནེ་ང་སྟོང་པ་ཙུག་དུ་ལུ་ཏུ་མོ་ནོ་དུ་ལོ། ལུ་ཏུ་ལོ་མོ་ནོ་དུ་ལོ་སྟོང་པ་ཙུག་དུ་ནེ་ན་མོ་ནོ་ལོ། ཨོ་སི་ཏིན་པོ་མ་ནེ་ང་ཚུ་དུ་སུམ་ཞོ་ག་ན་ཨོ། ཨོ་གམ་དེ་གོ་ཡ་དེ་ཞོ་དོ་ན་ཡ་དོ་ན་ཡ། ཨོ། ལ་ན་གམ་གི་སྙིང་རྗེ་སྙིང་རྗེ་ག་ན་ནེ་ཞོ་ཡ་ཡ་ཨོ། ཨོ་ཨོ་ཡ་སི་ཡ་གོ་སུམ་ཞོ་ག་ན། ད་དུ་ན་གམ་ག་ན་རེ། ཨུ་ཆུ་ས་ཟིན་ཉིན་དུ་ཐལ་མོ་སྦྱར་བ་ཉིད་དུ་ལ་ཐལ་མོ་སྦྱར་བ་ཉིད་ན་ཨ་ད་ན་མ་སྟེ་ཡ་དུ་ནས་ཐལ་མོ་སྦྱར་བ། ཕྱི་དང་ཕྱི་རོལ་པ་ན་ཨོ་ཡ་སི་ཡ་དམ་ནོ་བེ་དང་པོ་ཆ་ཚེ་ཐང་ཡིན་ཤོ་ཨུ་ཚུ་སྡུག་ཅག་ཡིན་ཉེ་ག་ཤི་ནི་མི་ཉེ་དུ་ཤོ་ཤིན་ད་ར་ཨ་དང་ནང་པ་དེ་ཡིན་ནོ་ཞུགས་ཆེ་ནང་པ་བེ་ནང་པོ་འགྲོ་སྟངས་ཐེ་ནི་ནང་པ་བེ་ནང་པོ་གས་སྟངས་ཐེ་ནི་རུལ་དེ་ནོ་མི་ནོ་ལོ། ཨུ་ཆེ་ཐང་ཕོ་ལོ་ཡག་པོ་སུ་མེ་ཨ་དང་ནང་པ་ཡིན་མིན་ལོ་ཡིན་ན་ཡིན་ན་ནང་པ་ཡིན་ན་མིན་ན་ལ། ད་ལྟ་ཡ་དྲག་ནོ་ལ་ནོ་བ་ད་ལྟ་ཡིན་ན་མིན་ནམ་ག་ཡ་ནམ་ཉེ་ཡིན་ན་ནོ་བ། ངོ་ཨ་པ་མ་ཟེར་ལོ་ཟེར་ལེང་པ་ཟེར་ཉེ་ཟེར་དུ་ཉེ་བ་ཡ་སུ་མི་ནོ་མི་ཤོ། རང་སོ་སོ་སོ་ནང་གི་ཨ་བ་ཞིག་གོ་སུམ་ཅུ་ངའི་ནང་པ་ཡིན་ངས་རང་སོ་སོ་ཡིད་ཆེས་གོ་སུམ་ཅུ་ད་སི་ལ་ཐལ་མོ་སྦྱར་ན་ག་ཡ་ནོ་ལོ། ཨོ་ཡ་སི་དེ། ད་ཨོ་ནུ་ན་གམ་ཀ་ནོ་རེ། ཝེ་རི་གུཌ། ཨོ་དཔེ་ཡག་པོ། རྣམ་དག་ནི་རྣམ་དག་གུཌ། ད་ཐལ་མོ་ཨོ་ཡ་སི་སྦྱར་ཚར་བཞུགས་ཆེ། དུས་རྒྱུན་ད་ཟེར་དུ་ལ་དང་ཕྱག་ཕུལ་བ་ལས་ཨ་ཙི་དེ། ཕྱག་ཕུལ་བ་ལས། སྒོ་གསུམ་ཉིད་དུ་སྒོ་གསུམ་ངའི་ར་ཞིག་ངོ་སྤྲོད་ཞུ་ས་མ་ཞུ་ས་སྒོ་གསུམ་ནོ་མི་ནོ་ལོ། ཡ་ཨི་ར་ཨོ་ནི་ནང་སྒོ་གསུམ་ཟི་ཟི་ཤ་ཏེ་ཡ། སྒོ་གསུམ་ཟི་ཟི་ནོ་ལོ། ལུས། ལུས། ངག་ཡིད། ལུས། ཨོ། ལུས། ཨོ། ལུས། ཨོ། ཁ་ཤས་ཁ་ཤས་ཀྱི་མིག་ཀ་ཡ་བཟོ་ནོ་ཞུ་ཤོག། ཡ། ལུས། ཕི་རེཤ་གོ་སོང་ཅོ་ཕི་རེཤ། Good, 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 good. ཀྲིག་ཀྲིག་ཀྲིག། ཨོ། ད་བྱ་དགོས་སུ་ལོ། ལུས་ངག་ཡིད་གསུམ་བྱ། ད་ཚོ་སྣ་ཁ་ནས་ནོ་སྣ་གཉིས་ལུས་ངག་ཡིད་གསུམ་ཡིད་དང་ངོ་སྤྲོད་ཞུ་ཆོག་འུ་ཚོ་ཀ་ན་གོ་སོང་ཤོག་ནུ་ནང་ཀ་ན་གོ་སོང་ཤོག་ཀ་ན། ཁ་ཤས་ཟ་དུ་ལོ། ཟ་ཡ་དུ་ར་མ་ཀ་ན་ཡ་དུ་ནི་ཆ་ཆེ་དུ་ཡ་ནོ་མ་ནོ་ལོ། ཁ་ཤས་ཟ་ཨོ་མ་ནི་བོད་མེ་ཨོ་ནོ་ཡི་ར་ཤོ་ཨོ་ཝ་དུ། ནོམ་ཞེས་དང་དབང་ཡ་མེ་དེ་ཟ་ཨ་མ་ན་ནོམ་ཨ་མ་ན་པ་ལ། ཨོ་ཡི་ཨོ་ཝ་ཝ་ང་ཨོ་ཝ་དེ་ན་བ་ཤ་ན་ཨོ་ཙོ་ཨོ་ཙོ་ནོམ་ད། ནོ་མ་ནོ་ལ་ཨོ་ཡ་སྟོང་ཨ་མ་སྟོང་ལ། དེ་ཁ་ཆེ་དེ་ན། ཨ་ཡི་ཨོ་ཝ་ངའི་མ་ནི་ཤ་རེན་པ་ཡ་ཡ་ནི་ཨོ་ཡ་ས་ར་ལུ་ཡ་ཟོ་ནོམ་ཁ་ཆེ་དེ་རེད། ཨོ་ཡ་ཟ་ཨོ་དེ་ཡག་ད་ཨོ་ཡ་ཟ་ཡག་ད་མ་ནོམ་ཤོ་ཁ་ན། ད་སི་ནས་ད། ཨོ་སུ་ཞེས་ཤར་དང་ཅི་ཤར་ནས་ཨོ་ཅི་ཞུགས་ཆེ་ན་སྤྱི་བོར་ག་དེ་ཨ་ཙོ། ཐོད་པ་གླང་ངེ་རང་ཨ་ཙོ་སྤྱི་བོར་ག་ཨོ་ཅི་ཞུགས་ཆེ་ཟི་ལོ། མགྲིན་པར་ག་ངག་ག་ཨོ་ཅི་ཞུགས་ཆེ་ཡིད་ག་འུ་ཚོ་གསུམ་གྱི་ཟི་ལོ་ལུས་ངག་ཡིད་གསུམ་གོ་མཚོན་པ་ཡིན་ཆོག་ག་ན། འུ་ཚོ་སྣ་ཁ་ཐེ་ནོམ། ཐེ་ག་ཐལ་མོ་བི་ཤར་གོ་སོམ་ཐེ་ཅི་སྤྱི་བོ་བཙུགས་འདུག་ངེ་ཨོ་ཡ་སོ་ཨོ་ཙོ་གཉིས་ཀ་འདི་རེད་དམ་ག་ན། འུ་ཚོའི་འགྲོ་སྟངས་ནོམ་ཆོག་རྒྱུ་མཚན་ནོ་ཡིན་ས་འཇུག་ཤེས་ཤ་དེ་ང་ཡིན། ཨོ་ཙོ་གཉིས་ཡ་ཨོ་གཅིག་སྤྱི་བོར་ཡ་ཨོ་གཅིག་ངག་ག་ཡ་ཨོ་གཅིག་མགྲིན་པ་ཡ་ཨོ་གཅིག་མུར་ཆ་ཚེ་གོ་སོམ་ག་ན། ན་ག་ནས་ནོ་མི་ནོ་ལོ་ཨོ་ནོ་ནང་། ཡར་ཡར་ག་ཡ་ཨ་མ་ནང་ཤ་ནི་ཨ་ཕ་ནང་ཤ་ཡིན་ན་གུ་པུ་ན་ནང་ཤ་ཆ་ཚེ་དང་ལེ་བི་གྱོ་མི་བི་གྱི་ལོ། ཀར་བཞུགས་ཆེ་ཤེས་རང་མ་ཤི་དང་དེ་ར་མི་ཤོ། རྣམ་དག་ཀ་འདུམ་ཀ་ན་ཨ་ཡག་སེ་ཇང་ཡ་བཟོ་མི་གུ་ནོ་ཤོ་ཤད་གུ་སུམ་ཐེ་དེ་ཤ། ཀ་ན་ཤད་གུ་སུམ་ཤོ། ད་ལ་ཐ་མ་ཤ་དང་ལེ་བི་མེ། ཨོ་ཅིག་ད་གོ་སུམ་ལ་ན་ཨོ་ཙོ་དེ་ཡ་ཨོ་ཙོ་དེ་ཡ་ཨོ་ཙོ་དེ་ཡ། ཅིག་ཁ་ཤས་དེ་དེ་ད་སྤྱི་བོ་ཚངས་བུག་ག་དེ་ཡ་ཨོ་ཅིག་སྤྱི་བོ་ག་དེ་ཡ་ཨོ་ཅིག་མགྲིན་པ་ག་དེ་ཡ་ངག་ག་དེ་ཡ། ཀ་ན། ཨོ་ན་ཀ་ན་མ་ཀ་ན། རེད་རེད་ཀ་ནོ་རེད་ཀ་ནོ་རེད་ད་ཀ་ན་མེ། ད་ཆ་ག་དབྱེ་བ་ནས་ནོམ་ཤོ། ཆ་ཚེ་དང་སྣ་ཀ་ནས་ནོམ་ཤོ། ཆ་ཚེ་སྣ་ཀ་ནས་ནོམ་ཤོ། ཨ་དང་ནང་པ་ལུགས་ག་ནོམ་ཤོ་ཀ་ན། ཁ་ཤས་ཁ་ཤས་ནོམ་མོ་སྐྱ་ནང་གི་ལུགས་སེ་ག་ཟིན་ད་ནོམ་ལོ། ཨོ་ཡ་ས་དུ་མེ། པེར་པ་ར། ཨོ་ཅི་ཆ་ཚེ་ད་ཡིན་ཤོ། ཡ་དུ་མེ་དུ་ལོ། མེ་ཡབ་ཀོ་པེར་པར་དང་ཉེ་དུ་མི་ཉེ་དུ་ལོ། མེ་ཡབ་ཀོ་པེར་པར་དང་ཉེ་དུ་མི་ཉེ་དུ་ལོ། གཏོང་ང་མ་གཏོང་ང་ཨོ་ནོ་ན། གཏོང་གཏོང་ང་རེད། ཁ་ཤས་ཟེར་ད་ལོ་ཚོ་ཁོ་ལོག་པ་ནི་མི་ང་པི་མོ། ཨོ་ཚེ་ནི་མུར་ཉི་ཡ་ཤི་ཨོ་ཡ་སེ་ཆ་ཚེ་ག་ནོ་མེ་ཨོ་ཆ་ཚེ་དང་སྣ་ཀ་སྣ་ཀ་ནོ་ཤི་ན་ད་ནང་པ་ནི་ལ་ཟིན་ནོ་ལོ། ཆ་ཚེ་དང་ཅི་སྣ་ཀ་ནི། ཆ་ཚེ་དང་ནི་སྐུམ་ཆ་ནི་ཆ་ཚེ་དང་རྐྱང་ཆ་ནི་དོམ་ཀ་ན། སྐུམ་ཆ་ནི་རྐྱང་ཆ། ཨོ། ད་ཉི་ར་ཤ་ཆ་མར་ཚེ་ཡ་སྟོན་རྒྱུ་ཤོ་ཀ་ན། དེ་ཡར་ཚེ་ནི་ཆོ་མོ་ནི་མེ། ཨི་ར་མོ་གཏོང་རྒྱུ་ངོ་ཡ་ཡ་སི་རྒྱབ་ཡ་དེ་སོམ་ཆོ་མོ་ནི་ད་ཉི་ར་མར་ཚེ་རྒྱུ་ཤོ། ད་ཉི་ར་གང་སངས་རྒྱས་དཀོན་མཆོག་ཡིན་ཆོས་དཀོན་མཆོག་ཡིན་དགེ་འདུན་དཀོན་མཆོག་ཡིན་ཆ་གུ་དུ་ཤོ་ཨི་ད་ངས་སངས་རྒྱས་ཡིན་ས་ནས་བཟོ། ད་ཨི་དང་ཆ་ཆ་ཕུད་པ་ལ་ན་ད་སྐུམ་ཆ་མེ་མེ་སྐུམ་ཆ་ཡིན་ཅི་མིན་ཅི་སངས་རྒྱས་སྐུ་སྐུ་ཆོས་ཤ་མིན་གོ་སོ་ནོ་གོ་སོ་མོ་གོ་སུམ་ཤོ། སངས་རྒྱས་ཉོ་ཡ་ཆེ་ག་ཅེ་ནས་བཞུགས་རེད་དམ་ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་ངས་ག་ཅེ་ནས་སངས་རྒྱས་ནོམ་ཤོ། ཁྱིམ་ནིང་སྟོང་པ་དེ་ཆ་ཕི་ནས་རུམ་ཤོ་ཀ་ན། ཨོ་ཡོ་ཚོ་སངས་རྒྱས་སྐུ་པ་ནས་སི་ཀ་མོ་ངས་ཆ་མེད་ཚེ་ངས་ཨོ་ཡ་ངས་ཀ་མོ་ནོམ་ཤོ། ཆ་ག་ཚེ་ནས་ཆ་ན་བི་རུམ་ཀ་ན། ད་ཨི་དང་ཆ། ཨོ་ནི་ན་ཆ་ཨོ་ཡ་ང་ར་ཚོ་བླ་མ་འདྲ་པོ་ན་ཟན་ནོ་མེ་ཟན། ཨི་ད་ཟན་མོ་ནོ་མེ་ངས་ཟན་མོ་ནོ་ཡ་ཆ་ཚེ་དོ། ཀ་ན། ད་ཟ་གུ་སོ་ལོ་ཆ་ཚེ་པོ་ལེ་ན་ད་དེ། དེ་ལེ་ལེ་མེ་ནི་ཨོ་ཡ་སེ་ཤི་བ་དེ་འོ་ཉི་གུ་སུམ་ཅུ་ཀ་ན། ཀོ་གཏོང་དུ་མོ་གཏོང་དུ་ལོ། གཏོང་ངོ་རེ་ཨོ་ནོ་ན་གཏོང་ངོ་རེ་གཏོང་ངོ་རེ། གཏོང་ང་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 ཨོ་གཏོང་ངོ་རེ་གཏོང་ངོ་རེ། ཉེ་ངོ་དང་མི་ཤི་ཡོན་གུ་སུ་ལ་ནོ་གཏོང་དོ་རེ་གཏོང་དོ་རེ་ཨོ་གཏོང་དོ་རེ། ཨོ་པད་ན་ཡིན་ནི་ཤོ། ཨོ་བེ་དེ་ནི་མི་ཤི། ཨོ་ཤི་བཞུགས་སེ་ཛ་གོ་ནི་རེ། དེ་དེ། ད་ལ་ཐ་མ་ཞག་དང་ཉེ་ཤད་མེད་ཟེ། ལ་ཐ་མ་ཞག་དང་ཤད་མེད། ཨོ། ཨོ་ཅི་ཞུ་ཆེ་ན་ད་དང་སྒོ་གསུམ་གུ་ཆ་ཕུད་དང་ཞིམ་ཤོ་ད་ན་སྒོ་གསུམ་གུ་ཆ་ན་སྐུམ་ཆ་ཡིན་ཤོ་སྐུམ་ཆ། སྐུམ་ཆ་ཡིན་ཤོ་ཀ་ན། ཨོ་ཡ་སི་དེ་སྤྱི་བོ་ག་ཐེ་ཡ། ཨོ་ཅི་མགྲིན་པ་ག་ཐེ་ཡ། ཨོ་ཅི་སྙིང་ག་ག་ཐེ་ཡ། ཨོ་ཅི་ཞུ་ཆེ་དེ་ཆ་ཚེ་མེ་ག་ཅི་ནོ་ལ་ཨོ་ཅི། ཨོ་ཡ་སི། ཨ་ད་ནང་པ་ལུགས་ག་ཟི་ལོ། ཆ་ཡིན་གཅིག་མིན་གཅིག་ཉུང་མཐའ་གསུམ་ཚད་གོ་ལུམ་ཤོ། ཀ་ན། ད་ལྟ་ཉི་ཟི་ཚད་དུ་ལོ། སྐུམ་ཆ། ཨོ་ནི་ཡ་འོང་ཤོ་ད་ལྟ་ཡིན། དེ། ད་ལྟ་ཡིན་ར་མ་དེ་དེ་དེ་ཚད་ཚད་དུ་མེད་ཡིན་ར་ཞིག་སླེབས་དུ་ཅིག་རྒྱུ་མཚན་ཡིན་ཤོ། གཞན་ནི་ང་དེ་དུ་མི་ནུམ་ཤོ། ཨ་འོང་བ་རེ་མ་ཨི་ག་ཅིག་ལོ་ལྟ་བ་གོ་ལ་ཡོང་འོང་ནུམ་ཤོ་ཀ་ན། ཨོ་ཨུ་ཚུགས་སེ་ཟིན་ཡིན་དུ་ལོ། སྐུམ་ཆ། ཤང་ད། རྒྱག་པོ་མེད་རེད། ད་སྐུམ་ཆ་གསུམ་རེད་ས་མ་རེད་ས་ལ། ཧོ། ཨུ་ཤི་ས་སྐུམ་ཆ་ཉིད་ཟི་ལོ་ལ་ལེ་མེ་གམ་སྐུམ་དུ་མུ་སྐུམ་དུ་ལོ། དེ། སྐོམ་དུ་མི་སྐོམ་དུ་ལོ། ད་རྐྱང་ཕྱག་ཉེ་དུ་ནོམ་ཤོག་ད་ངོ་རྐྱང་ཕྱག་ཅིག་པས་སྐད་དེ་འཕེལ་སྐད་དེ་མ་ཁན་ཤོག་ཤིན་ལེར། ད་རྐྱང་ཕྱག་འཚལ་སྟངས་ཅིག་ཟེར་ལོ། ད་ཕྱག་འཚལ་སྟངས་གང་ཐེ་ར་ཡིན་ཤོག་བཟོ་དེ། ད་ཉེ་སྟངས་གང་ཐེ་ར་ཡིན་ཤོག་དེ། གསུམ་ཡ་ཚར་ཞིག་དེ་ན་ད་འུ་ཚོ་མུར་དེ་ཨི་དང་། བཞུགས་ཆེ་སྦྱང་མ་བེད་ན་ད་ཁད་མ་ནོ་ཆོ་དྲ་རེ་ཨོ་ཡ་སུ་ཉི་དོང་ན་རི་མོ་རེ་ན་ད་ཨོ་ཡ་སུ་ཉི་མོ་ན་ན་ཅེབ་ཤོ་ཨོ་ན་ད་ག་འགྲོ་དེ་ཨོ་ཡ་སུ་ཉི་ཉི་ད་རང་སུ་ག་ཅེ་ནོ་དེ་ཨོ་ཡ་སུ་རེ་སོང་ལ་སུ་ག་ཅེ་དེ་ཨོ་ཅེ་དེ་ཨི་སི་ཊེབ་ནོམ་ཤོ་ཨོ་ཡ་དེ་ཨོ་ཡ་སུ་ག་ན། ཤིག་ལང་སོང་མ་རེད་སོང་། ཀོ་ཅི་ལ་ཅི་ན། ངོགས་བདེ་མེད་སྦྱོང་གི་ནི་དེ། ཨོ་སི་ས་ཟིན་ཉིན་དུ་ལོ། རྐྱང་ཕྱག་ལ་ལས་མེད་གང་ཡར་རྐྱང་དུ་མ་རྐྱང་དུ་ལོ། ནོ་མ་ནོ་ལོ། རྐྱང་དུ་མེད། ཨོ་སུ་ཤ་རྐྱང་ཕྱག་ཨི་ར་ཏ་ཁ་ན་ཀ་ན། ད་ལྟ་ངས་ཨོ་ནུ་ན་ཡར་ལངས་ཤ་པྲེག་ཊིས་ར་ཆོག་ཡོད་ཚ་ཚ་ཡ་མ་ཡ་ཨོ། ད་ཨོ་སུ་ནི་ཟི་ལོ། རྐྱང་ཕྱག་ནི་ཟི་ག་ཡི་སྐུམ་ཕྱག་ད་ལ་ཨོ་ཙོ་ཡ་གོ་ཚོ་རྒྱུ་མཚན་ཚོ་ལོ། ཨོ་ཙོ་ཡ་གོ་ཚོ་རྒྱུ་མཚན་ཚོ་ལོ། ཨོ་ཙོ་ཡ་གོ་ཚོ་རྒྱུ་མཚན་ཚོ་ནོ་ལོ། ཨོ་ཙོ་ཉི་གོ་ཚོ་རྒྱུ་མཚན་ཚོ་ལོ། ཉི་ན་ཕན་ཡོན་ཚོ་ལོ། ཨོ་ཙོ་གོ་མ་ཏ་ལབ་ཚོ་ལོ། མུར་ཡ་གོ་ཚོ་ཚོ་ནོ་ལོ། ཀ་ན་ཨོ་ཅི་གང་ཨི་དང་ཀ་ན་གོ་ཚོ་མི་ཤོག་ཨོ་ན་ན། ད་སྐུམ་ཕྱག་བྱས་ཡན་ལག་ཡན་ལག་ལྔ་ས་ལ་ཕབ་ཉེ་དུམ་ཡན་ལག་ལྔ། ལ་ལས་མེད་ལ་ནེ་ནོ་མ་ནོ་ལོ། ཨོ་ཅི་ཁོ་ལོག་པ་ནེ་ནོ་མ་ནོ་ལོ། ཨོ་ཅི་ཡ་དང་སྤྱི་བོར་ནེ་མེད་ཐོད་པ། ཨོ་ཅི་ས་ག་ཏུ་ཏུ་མེད། 1 2 3 4 5། ཡན་ལག་ལྔ་ས་ལ་ཕབ། ཀ་ན། ཨོ་ཅི་ས་ཟིན་ཉེ་དུ་ལོ། སྐུམ་ཕྱག་སྐུམ་ཕྱག་སྐུམ་ཕྱག་ཀ་ན། རྐྱང་ཕྱག་བྱས་ཡན་ལག་དམིགས་བསལ་རྩིས་པ་ནོ་མ་ནོམ་ད་གང་གང་ཨོ་ཡ་སི་རྐྱང་དགོས་སོང་ཀ་ན། ཨོ་ཡ་སི་མར་ཡ་ཚར་བཞུགས་བྱས་ལ་སི་ཀ་ཨོ་ཡ་སི་ཕྱག་ཐལ་མོ་དེ་སྦྱར་ད་ཨོ་ཡ་སི་ཡར་འོ་ཞིག་ལངས་དགོས་སོང་ཀ་ན། དེ་བཞུགས་བྱས་ཕུད་དེ་ཕུད་དེ་ཨི་དང་མུར་ཌའི་རེག་ཡ་ཌའི་རེག་ལངས་ནག་རིང་མོ་ཅིག་བཞུགས་བྱས་ཨི་དང་ལུས་བྱང་མ་བེད་པུ་ལིའང་དེ་ཡོང་ཀ་ན། ད་ལྟ་ངའི་ཤ་དུང་ངོ་ཏོ་ཨི་སི་ཊེབ་རེ་དེ་ཡང་དེ་ཨ་ཀ་ཨོ། པ་ཕྱག་ཕུལ་མེད་གཉེར་ཅང་ག་ན་ནས་ལམ་སང་བླེ་ལང་ག་ཡིན་ཤོག་ཨོ་ཅི་ཕྱག་སེ་དོན་བླེ་ཨོ་ཙོ་ཅེ་ན་ཅེ་མི་རིགས་སེ་འདི་ཨོ་ཅི་མེ་ཌི་ཀལ་ག་ག་ཡི་གོ་ས་ར་ན། མི་ཞུ་ཞུགས་ཆེ་ཉེ་ཚོ་ཕྱག་འཚལ་སྐྱབས་དུ་གཟིགས་སྐྱབས་དུ་ལ་ངས་ད་ལྟ་རང་ཨོ་ཙོ་ནད་པ་ཅོ་ཉེ་ཉེ་དུམ་ཞོ་ཡི་ར། ད་ཨོ་ཅི་ཟི་ར་ས་ད་ཨི་ར་ཆ་ཆ། ན་ད་ཨོ་ཙོ་བ་ཉེ་གོ་སུ་ཟི་ལོ། ཨ་དང་ལུས་དེ་ས་ཉེ་གོ་སྡིག་པ་ན་ག་གོ་ནོ་ལོ། ཨི་ར་དང་ཤོམ་རྒན་རྒན་འཇམ་པ་ལ་ཟི་ལེ་པེ་གསུམ་ཟི་ཟི་ནོ་ལོ། ཨོ་ཚོགས་ཆོས་མ་བྱིན་ལེན་དང་མི་ཚངས་སྤྱོད་མེད་ན་ཁ་ཤས་དེ་ཙི་ཏོ་ལོག་གཡེམ་ན་ག་གོ་ནོ་ལོ་གསུམ། ཨོ་ཡ་སི་ས་ཉེ་གོ་སྡིག་པ་གང་དག་ཞི་བ་ཡ་ཉེ་སྨོན་ལམ་བཏབ་ཏུ་ཤོག་དག་མ་གོ་རྟེན་འབྲེལ་ཡིན་ཤོག་ཀ་ན་ཨོ་ཚོ་ཉེ་གོ་ལ་ཀ་ན། ཀན་མ་ཀན་ལ། འུ་ཚོ་སྡིག་པ་གང་དག་ཤ་ཆེ་ཞུ་ཚེ་སངས་རྒྱས་ཀྱི་སྐུ་ཡི་བྱིན་རླབས་ཀྱི་རང་ག་ཐོབ་འདུག་ཉེ་བོ་ཀ་ན། ཀན་མ་ཀན་ལ། འུ་ཅི་ཞུ་ཆེ་ང་ག་ཉེ་བོ་ལེ་འུ་ཚོ་མགྲིན་པ་ཡིན་ན་དང་ཕར་དུ་བྱུང་མེད་ག་ཅི་ལོ། ཨོ། ཉོ་མེད་འུ་ཚོ་ཉིད་དུ་མེད་འུ་ཚོ་ཁ་གི། ཁ་གི་ས་ཉེ་བོ་སྡིག་པ་གོ་ལོང་ལོ་ནོ་ན། ལི། ཙི་ཙི་ལོང་ལོ་ཤ་དེ་ཡ། ཚར། ཨོ། གོ་ནོ་ལོ། ལི་ཡོ་ངེ་ར་ལེ་ངེ་ཤ་དེ་ཡ་ས་མེ། ལི་ནོ་མེ་ད་རྫུན་དང་ཕྲ་མ་ཚིག་རྩུབ་ངག་འཁྱལ་ངེ་ལི་ནོ་མེ། ད་ཨོ་ཡ་སེ་ས་ཉེ་བོ་གུ་སྡིག་པ་ནང་གམ་ཟ་གུ་ལོ། ད་གེ་ཡོ་ད་ཤི་ཞོ་ཡ་སངས་རྒྱས་ཡི་དེ་ངོ་གུ་སྡིག་པ་ནང་མ་ནུ་ད་ངེ་ཨོ་ཡ་སེ་དེ་ཡ་སྡིག་པ་ནང་ད་གེ་ཐོར། ངེ་ཨོ་ཡ་སེ་ངག་གི་སྡིག་པ་མ་ས་ཤོ་ངེ་མི་སེམས་ལ་བསམ། སངས་རྒྱས་ཤ་བཤགས་པ་ཞུ། མི་ནག་ཤ་བཤགས་པ་ཞུ་ཡག་གོ་གསུམ་ཤོ་ཀ་ན། ཀ་ན་མ་ཀ་ན་ན་ཀ་ན། ཨོ་ཅི་སེམས་ང་ནི་ཨོ་ཡ་སི་ཐད་ཀར་ཐུགས་ཀར་ཡིད་ཀ་ཉིད་དུ་མེད་ཟི་ཉིད་ཉིད་དུ་ལོ། ཨི་ར་ཡིད་ཀྱི་སྒོ་གི་ས་ཉིད་གོ་མི་དགེ་བ་གོ་ནོ་ལོ་ནོ་ན། ཨོ་ཟི་ཟི་ལོ། ཨོ་བརྣབ་སེམས་གནོད་སེམས་ལོག་པར་ལྟ་བ་དེ་ཡིད་ཀྱི་མི་དགེ་གསུམ་པོ་མཐོལ་ལོ་བཤགས་ཉེ། བརྣབ་སེམས་གནོད་སེམས་ལོག་ཅི་ལོག་ལྟ། འོ་ཅི་ད་འགྲེལ་བཤད་དོན་དག་ནང་གང་རྒན་འཇམ་པ་ལ་འདི་རང་ཞིག་ཕུལ་ཚར་བ་མེད་རོ་ཅི་ནང་གང་གན་རྒྱ་ནོ་རེ་འོ་ནོ་ནང་། གན་རྒྱ་ཉི་གོ་སུ་ཤོ་དོ་ར་ཡ་མ་འདི་གནོད་ནང་དོ་ར་ཡ་མ་དོ་ཡ་དོ་མ་ནུམ་ཤོ་ཏག་ཏག་གནོད་ག་ཉེ་ར་ཡ་གོ་སུམ་ཤོ་ག་ན། ད་འོ་ཚོ་ཉི་གོ་ལས་རང་སེམས་དེ་ས་ཉི་གོ་སྡིག་པ་ནང་གང་ད་ད་རྒྱ་ཞུ་ཡ་ཉེ། འོ་ཅི་སི་སུམ་ཡ་ཉི་གོ་སུ་དོན་དག་ག་ནོ་རེ་འོ་ནོ་ནང་། ཀ་ན་མ་ཀ་ན་ཀ་ནོ་རེ། ཀ་ན་མ་ཀ་ན། འོ་ཅིག་ད་ཕྱག་ཕུལ་བའི་ལས་ཁ་སྐད་ཕྱག་ཕུལ་དང་ནོམ་ཆོ། ད་ལྟ་ལུས་སྲོག་གི་ཕྱག་ཕུལ་མེད། ལུས་ཀྱི་སྐྱབས་འགྲོ་ཡས་མེད། ཁ་གི་ཟི་ལོ། ཨི་དང་རེ་དང་བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ། སྙིང་མ་གང་ནས་ཀིར་གུམ། མེ་ནུ་གཞན་མ། ཨུ་ཅིག་གི་ཨི་དང་ཟི་ཟི་ཀ་འདུ་ལོ་སྐྱབས་འགྲོ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། ངས་ཕྱག་འཚལ་མི་ནས་གུ་རུ་མ་ཀ་ན། ཨུ་ཚུ་ཡ་མ་ཀ་ན་ཨི་ནང་བླ་མ་སུ་ཤ་དད་པ་ནོ་ལོ། ཨི་ནང་དུ་བླ་མ་སུ་ཤ་ཡིད་ཆེས་ཡ་དུ་ལོ། ཨུ་ཅིག་གུ་མཚན་བརྗོད་ཨུ་ཅི་ས་ཕྱག་ཕུལ་ན་གུ་རུ་མ་ཆོག་ཀ་ན་འོ་ན་ན། ཡིན་གཅིག་མིན་གཅིག་ག་ཁ་འདོན་ལ་དེ་ཐོ་ཀན་གུ་ཚུ་ཛི་ཀ་མ་ནུམ་ཤོག་ཨི་ནང་ཟི་སེ་མ་ནོ་གེ་ད་བླ་མ་སུ་ཤ་ཡིད་ཆེས་ཡ་དུ་བླ་མ་སུ་ཤ་དད་པ་ནོ། ཨི་ནང་བླ་མ་སུ་ཤ་ཡིད་ཆེས་རེད་དུ་ལོ། ཨུ་ཅི་ཤ་ཅི་མིང་མཚན་འབོད་ཡ་ཅི་ཕྱག་ཕུལ་ན་གུ་རུ་མ་ཆོག་ཀ་ན། ཨུ་ཅི་ཅི་ཟི་ལོ། ངག་གུ་ཕྱག་འཚལ་དང་ངག་གུ་སྐྱབས་འགྲོ། ངག་གི་རེས་པེག་དང་དེ་ཡིན་ཤོག་ཀ་ན་འོ་ན་ན་ཀ་ན་མ་ཀ་ན། ངག་གི་རེས་པེག་དང་ཡིན་ཤོག་ཨུ་ཅི་སེམས་ཀྱི་རེས་པེག་ཕྱག་སྐྱབས་སུ་འགྲོ་དང་ག་ཡ་ནོ་ལོ། ཡིད་ཀྱི་ཡིད་སྐྱབས་འགྲོ་དང་ག་ཡ་ནོ་ལོ། ད་ངས་ཕྱག་འཚལ་གྱི་རྒྱུ་མཚན་ག་དེ་དགེ་བ་སྤྲེའུ་དེ་མིན་ཀྱང་ཐབས་ནས་ཕ་མ་སེམས་ཅན་གྱི་དོན་གྱིན་མི་སེམས་ཅན་གཞན་པ་ནང་བཞིན་བདེ་བ་དེ་རེ་ཞུ་བ་སྐྱིད་པོ་དེ་ཐོབ་ཤོག་ངས་དང་ཡིད་ལ་སྤྱོད་འཇུག་ག་བདག་གཞན་བརྗེ་བ་སྒོམ་སུ་སྦྱང་ངོ་མ་སྦྱང་ངོ་ལོ། རང་སྡུག་བསྔལ་མི་དགོས་སུ་ཅོ་མཁན་གང་ཟི་ལོ། སྡུག་བསྔལ་མི་དགོས་སུ་ལུས་རང་ཡིན་ནོ། ཨོ་ཅི་གང་བདེ་བ་དགོས་སུ་ཅོ་མཁན་འོ་དོ་རང་ཡང་བདེ་བ་དགོས་སུ་ཅོ་དེ་ལུས་རང་ཡིན་ནོ། ཨེ་ར་སྦྱང་ངོ་མ་སྦྱང་ངོ་ལོ་འོ་ན་ན། ཨོ་ཅི་བསམ་གཏོང་ཡ་ད་ངས་ཕྱག་དེ་ཕུལ་ཅི་ངས་ཐེ་མི་ནོ། སེམས་ཅན་གང་ཆ་ཕན་ཐོགས་ཞུ་བས་སེམས་ཅན་གང་གོ་སྡིག་པ་དག་ཞིག་ཞུ་བས་སེམས་ཅན་གང་ཆ་བདེ་བ་སྐྱིད་པོ་དེ་ར་ཞུ་བས་ངས་ཕྱག་ཕུལ་ན། སེམས་ཀྱི་ཟི་རེ་སི་ལ་བཟང་པོ། སེམས་ལེགས་པོ། ཨུ་ཅི་ཟི་ལོ། སེམས་ཀྱི་ཕྱག་འཚལ་དང་ཡིན་ཤོག་ཨོ་ནུ་ནང་ཀ་ན། སེམས་པའི་ནང་གི་ཕྱག་འཚལ་དང་ཡིན་ཤོག་ད། ལུས་ཀྱི་སྐྱབས་འགྲོ་ག་ཡི་མེད། ལུས་ཀྱི་སྐྱབས་འགྲོ་ཕྱག་ཕུལ་མ། ངག་གི་སྐྱབས་འགྲོ། ཁ་འདོན་ནིང་ད་ཟི་ཡིན་ནས་བླ་མ་གོ་སྐྱབས་འགྲོ་འདོན་མ། ཡིད་ཀྱི་སྐྱབས་འགྲོ་ཟག་མེད་ནས། སེམས་ལེགས་པོ་ཡང་མ་སེམས་ལེགས་པོ་ཀ་ན། ཨོ་ནུ་ནང་ཀ་ན་མ་ཀ་ན། ད་ཕྱག་ཕུལ་དང་ཀ་ནོ་རེ། ཕྱག་ཕུལ་དང་ཀ་ནོ་རེ། ཨོ་ནུ་ནང་ཀ་ནོ་རེ། ཀ་ནོ་རེ། ཨོ། ད་སུས་ཕྱག་ཕུལ་གྱི་ལོ་ཡ། ཨོ་ནུ་ནང་གི་ཐེ་ཤོ་ན་ཡ་སུས་ར་གྱི་ཡ། ཨོ་ཁེ་ཡ་ལས་ལས། ད་ཨུ་ཚུགས་ཀྱི་ཚུགས་མར་ཕུལ་ལ་ཨོ། ན་ཡིན་ན་སྐུམ་ཆ་ཡམ་ཤོ་སྐུམ་ཆ། ལྷོད་ལྷོད་ཡམ་ཤོ། ཨོ་ཡ་སི། ཨོ་ལེ་མི་ནི་ཨོ་ཡ་སི་དེ། ཨོ་ཡ་སི་ད་ད་ཨོ་སེ། ཨོ་ཀི་རི་ཀི་རི་ཡ་ཡ། ཆབ་གསུམ་ཡ་གོ་སུམ་ཅུ་ག་ན། ཀི་རིམ་ཀི་རིམ་ཀི་རིམ། ཨོ་ཙི་ཙི་ཟི་ངེ་དུ་ལོ་ཨོ་ནོ་ནང་། ཨུམ་ཆ། Very good. བེ་ཤི་ལ་ཆེ་ག་ཡ། རྐྱང་ཤ་ཕུལ་རྒྱ། ཨོ་རྐྱང་ཤ་དེ་ཕུལ་ངེ་ཡ། ང་ན་ང་ན་ཡ་གོ་ཡ། ང་ནི་རྒན་ལགས་སོ་པོ་ཏྲ་ཡ། ཡ། མི་ཡ་མི་ཡ་ཡི་དང་རྒན་མ་ངོ་ནམ་ཤོ་ཡི་དང་ངོ་ཏྲ་ནོང་ཤོ་ཡ། ཡ་ནམ། ཡ་རྒན་ནས་ཁྱད་མ་ནམ་ད་ཡ། ཨོ་good. ཨོ་ཡ་སོ་ཡ་སོ། ཨོ་good good. རེད་དོ་རེད། ཀྲི་ཡ་མི་ཀྲི་ཡ་བེ་དེ་བ་ཡ་དོ་ཡ་དོ་མན་ལོ། ཀྲི་དོ་རེད། ད་ཡི་དང་ད་very good. Thank you. ཨོ་ཨོ་སི་དེ། ཕྱག་ཕུལ་དུ་ངས་ཨོ་ཕྱག་འཚལ་ཚར་བ་དེ་མེད། ད་ཡི་དང་ཨོ་ཕྱག་འཚལ་དུ་མེད། ཨོ་སི་ཨོ་ཨོ་སི་རེ་ཡང་ཕྱག་མི་འཚལ་ལོ། ཨོ་སི་རེ་ཡང་། ཞུ་ཆོག་སུ་ཏོ་ལ་ཁོ་གཞོང་ག་ཡིན་ཤོག་སུ་དེ། ཚོ་ཨོ་ཨོ་སི་ག་ཡི་དུ་མེད་ག་ཤེ། ཨོ་སི་ག་ཡི་ཤེ་དེ་འདོ་ཡིན་ཤོག་ཨོ་སི་དེ། ཨི་ཟ་དུ་ལི་ར་རེ་སི་པེག་ཡ་དུ་མེད། གུས་ཞབས་ཡ་དུ་མེད། གུས་ཞབས། གུས་ཞབས་མ་ཡོང་བ་མི་ནང་ཞིག་ཉེར་ག་ག་ཀྱ་ཀྱ་ལ་ཡ་བཟོ་བ་སུ་མི་སུ་ནས་སྣང་བ་མ་ཡོང་ཤོག་ཟ་དུ་ལ་ཡིན་གཅིག་མིན་གཅིག་ཕྱག་ཕུལ་ས་ཨི་སི་ཊེ་ཊི་ཡུར་ལྟད་མོ་ཡུར་ལང་དགོས་སུམ་ག་ན། ད་འུ་ས་དང་ནང་ཆོས་ཆོས་ཀྱི་འགྲེལ་བཤད་ཡ་དུ་མེད། ཚན་རིག་པ་སྐོར་གྱི་ཆོས་ཀྱི་ཡོ་ག་ཏག་ཏག་ག་དུམ་ཆོས་ཡི་དང་ག་འདུག་ཨ། ཡོ་ག་ག་འདུག་ཨ། ཡོ་ག་ཡ་མྱོང་ང་ཡི་ར། ཡོ་ག་ཡ་ནོ་ན་ཀུན་ཡ་མ་མྱོང་ནས་ཡི་དང་ཡོ་ག་ཡ་དུམ་ཆོས་ག་ན་འུ་ཚོ་ཚན་རིག་པ་ཆོས་ཀྱི་བསམ་ཐོག་ནས་ད། གང་ཚིག་ནང་གང་ཡུར་རྐྱང་སྐུམ་ཡ། འུ་ཅིག་ཡ་དང་ཐོར་སུ་ཡ་གུ་ལི་མ་དང་། ཛི་ཉེ་ལ་དབུགས་ལོང་དང་ནང་བི་ཏིང་ནང་གང་ག་ཡི་རོན་དེ་ནི་ཏག་ཏག་གི་རང་སོ་ལུས་སོ་གི་རྩ་ནང་ཡང་ཏག་ཏག་སྟེང་། རྩ་ནང་ཏག་ཏག་སྟེང་ན་ཟིན་ནོ་ལོ། ཁྲག་ཏག་ཏག་རྒྱུ་རྒྱུ་ཁྲག་ཏག་ཏག་རྒྱུ་ན་ཟིན་ནོ་ལོ། རྩ་དྲང་ན་ལུས་དྲང་ལུས་དྲང་ན་སེམས་དྲང་ནས་སེམས་སྐྱིད་པོ་རེད་དམ་ག་ན། ཨ་དང་ཚོ་ལོ་ཇིག་རྩེ་གི་བསམ་ཐོག་ནས་གང་མ་ཆེབ་ཏག་ཏག་ནོམ་ཤོག་ག་ན། འུ་ཅི་2500་ན་གི་ན་ཤ་ཉེ་ཡོང་ཚོ་སངས་རྒྱས་དེ། ད་དེང་སང་ཨོ་ཅག་ག་དབང་གི་དཔེ་དེ་སི་ད་སོས་སོས་བཅོ་དུ་མེད། ཨོ་ཡག་སེ་ཨོ་ཡག་སེ་ལ་བཅོ་དུ་མེད། ཨོ་ཡག་སེ་ཡག་སོ་ཨོ་ཡག་སེ་སོས་བཅོ་དུ་མེད། ཨ་དང་ཤ་ན་ན་འདྲ་རི་ཡ་ནོམ་ཤོག་ནང་པ་ན་ད་ཡ་དེ་ག་ན་ན་ན་ཨ་དང་ཤ་ཡོ་ག་ནོམ་ཤོག་ག་ན། ད་ཡ་ད་རྐྱང་ཆ་རྐྱང་ཆ་ཕི་ཨ་ཨི་ཤོག་ཨོ་རྐྱང་ཆ་དེ་ཕི་ལེ། ཚར་གསུམ་རེད་དང་། ཁྱོད་ཡ་མིག་རི་ག Very good. ཨི་ར་ཌའུཊ་ནོ་ག་ལ་ནོ་བ་ཨོ་ནོ་ན་ག་ཡ་ནམ་ཌའུཊ་ལ་ནོ་བ། ཨོ་གུཌ། གསུམ་ལ་འཛིན་ངེས་ཚད་གོ་སུ་ལོ་ཉེ་ན། རེ་རེ་དེ་ན་གསུམ་ལ་ཚད་གོ་སུ་རྒྱུ་མཚན་འཛིན་ལོ། ལུས་ངག་ཡིད་གསུམ་ནོ་མེ། ཨོ་ཅི་རྒྱུ་མཚན་ཐེ་ཡོད་རེད། ཨ་ད་ལུས་ངག་ཡིད་གསུམ་གོ་སྡིག་པ་བཏང་མ་གོ་གོ་གི་ཕྱག་ཕུལ་དུམ་ཐེ་རེ་མེ། ཐེ་ཅི་ཕྱག་ཕུལ་མེ་གོ་ཡུལ་ནོ་མ་ཡུལ། སངས་རྒྱས་སྐུ་ཆ་སྐུ་གསུང་ཐུགས་ངེ་ད་སངས་རྒྱས་སྐུ་སྐུ་གཟུགས་བསྡུས་ན་སྐུ་གསུང་ཐུགས་ལས་ལྷག་ཤོས་སངས་རྒྱས་སྐུ་དེ་མི་ནོམ་ད། ཨི་ཤ་ངེ་ལུས་ག་ཡ་ཕྱག་འཚལ་དུམ་ཤོག་ཨི་ཤ་ངེ་ངག་ག་ཡ་ཕྱག་འཚལ་དུམ་ཨི་ཀུ་ངེ། ད་ཡིད་ག་ཡ་ཐུགས་ག་ཡ་ཕྱག་འཚལ་དུམ་སོང་ངེ་ན་ག་རྒྱུ་མཚན་ཐེ་འུ་ཚུ་ནོམ་ག་ན་རྒྱུ་མཚན་ཐེ་འུ་ཚུ་ཡིན་ཤོག་གསུམ་ཕུལ་གོ་ཚུ་ཡིན་གཅིག་མིན་གཅིག་ཕྱག་ཡིན་ན་གསུམ་རང་ཕུལ་ཨོ་གཅིག་མང་ཤོས་ཕུལ་མ་མི་ནོ་ཨ་ཉེ་ན་མི་ནོམ་ཤོག་ཕྱག་གཉིས། ཁ་ལི་ཐེ། ཕྱག་100། ཕྱག་200། ཁ་ཤས་ཕྱག་འབུམ་ས་ག་ནོམ་ད་ད་ར་དགོན་པ་ག་བླ་མ་ནི་ཕྱག་འབུམ་400 500་འོང་ཚར་ཤོག་ད་ད་ནོམ་ཤོག་ན་ནོ་ཨ་ཡི་དང་ཞིག་ངེ་ཡི་དང་པར་སྟོན་ཏེ། བླ་མ་དེ་ཚོ་ཕྱག་དེ་འདི་ནང་ག་གང་ཀུན་ལེ་མེ་ཤེས་བཞག་ཉེ་ཡ་གང་གཏོང་ཤོག་ད་ད་ཕྱག་ཕུལ་ཟུག་དུང་ག་ན་འབུམ་400་གོ་ཙེ་ག་ག་ཡི་ས་རིམ་ཤོག་ཕྱག་ཡ་ཕུལ་ག་ནོམ་ཤོག་ཨ་ཡ་ད་ད་ཡི་དང་སུ་དངོས་སུ་མཐོང་ག་ནོམ་ད་ད་ངེ་ནོ་ཨ་ཡི་དང་ཞིག་བི་ཌིའོ་བཅོས་རོ་དེ་འོ་བླ་མ་གོ་ག་ཡ་དེ་ཕུལ་དུ་ལོ་ཕྱག་འབུམ་རྒྱབ་ལི་གུ་ཡུ་ག་ཡི་སོམ་ཤོག་རྒྱབ་ལི་གུ་ཡུ་རོ་ཨ་ཡ་ཕུལ་དུམ་ཤོག་ད་ཡི་ར་ཤ་ཌའུཊ་ར་ས་ད་ཕྱག་གསུམ་ལ་ཟིན་ངེ་ཕུལ་གོ་སུ་ལོ། ངག་ཡིད་གསུམ། དེ་ཡི་དང་ས་ཀྲེམ་རྩ་ཆེ་ར་མ་ནོ་ཡིན་ན་དེ། ཐེ་ཕུལ་མ་ཆོག་ཏུ་ངས་ཁྲིམས་ནོ་བ་ཡིན་ན་མ་ནོམ། ད་ངས་གང་ཨི་ཁུ་ཅེ་ལུས་ངག་ཡིད་གསུམ་ཕྱག་ཕུལ་དུ་ཤོག་ངས་སེམས་ང་བསམ་མེད་ཕྱག་ཐེ་ཕུལ་ཡ་ལོ་ག་ཡ་གོ་སུ་ར་ན་ཐེ་ཕུལ་ནས་ཀ་ལུམ་ཤོག་ག་ན། ནས་ཕུལ་ན་ཡི་དང་ས་ལོག་སྐྱོ་ཡིན་ངས་ཨ་ཡ་སེམས་མི་ནོམ་ཤོག་རེར་བལྟས་ན་དང་ཕྱག་ཕུལ་གསུམ་ཅིག་ཡིན་གཅིག་མིན་གཅིག་ཕུལ་གོ་སུ་ངས་ག་ན། ནས་ནི་ཐེ་ཡ་ཕུལ་གོ་སུ་ལོ་མོ་གོ་སུ་ཡིན་ན་ཕུལ་ཆོག་དུམ་ག་ན། འོ་ཚོ་ཕུལ་ན་ལོག་སྐྱོ་མི་ནོམ་ཤོག་དེ་ཨི་ཆ་ཀྲེམ་ནེང་ན། རེ་སི་པེག་དེ་འོ་རེ་ཡ་ན་ཀ་རིག་མ་ནེ་མེ་རེ་ཀྲེམ་ནེང་ན། ཀྲེམ་མ་ནུང་ན་ད་ཅབ་ཐེ་དེ་ཡང་ཀ་རིག་དུ་མེ། ཡིན་ན་མིན་ན་འོ་ནོ་ལ་ཡིན་ན་ད་འོ་ཌའུཊ་ལ་ནོ་བ། ད་འུ་ཚོ་ནི་ཨོ་ཡ་སི་ནི་འུ་ཚོ་ནི་ཁྱད་པར་མ་ནོམ་ད་ཤེས་ན་ཨོ་ཡ་སི་ཉིང་དུ་མ་ནོམ་ཤོག་ཨོ་ཡ་སི་ཉིང་མ་ལ་ཨོ་ཡ་སི་ཉིང་མ་ལ་ཨོ་ཡ་སི་ཉིང་མ་ལ་མ་ནོམ་ཤོག་གང་ལྟར་ལ་ཅི་ཨོ་ཡ་སི་སྟེ། ཨོ་ཡ་སི་སྒྲ་རིག་ཉིང་ནས་ཀ་རིག་གོམ་ཁ་ཤས་ཨོ་ཡ་སི་ཤེས་པའི་ཉིང་ནས་ཀ་རིག་གོམ་ཁྱད་པར་མ་ནོམ་ག་ན། ཨོ་ཡ་སི་ཉིང་ནས་ཁྱད་པར་མ་ནོམ་ཁ་ཤས་ད་ཨོ་ཡ་སི་ཉིང་ནས་ད་ལུས་སུ་མི་སྟེར་ལ་རེད་དུ་མེད། ད་ཨོ་ཡ་སི་ནི་ས་པར་འཐེན་ཤོར་རེད་དུ་ག་ན། ཁྱད་པར་མ་ནོམ་ཤེས་ད་ཨོ་ཡ་སི་མེའོ། ཨོ་ཡ་སི། ཨོ་ཡ་སི། ཨོ་ཡ་སི་མེའོ། ག་ན། ཨོ་ན་ན་ག་ན་མ་ག་ན་ཌའུཊ་ཀི་ལི་ཡར་ར་ས། ཏོ། མེན་ད་ངའི་ཤ་ནས་མེད་རེད་དེ་མ་དེ་ཡ་དོ་ཉེ་ཤ་དེ་ཨ་ཅིག་ཁུ་ན། རེ་སི་པེག་ནི་ནམ་རྒྱུན་ག་ནས་མེད་གཏོང་མ་ང་དེ་གོ་མ་ནོམ་ཉོ་ག་ན། ཡིན་མིན་ལ། ཨི་པོ་ཨི་ག་ཡ་ནོ་ལ་ཤ་དེ་ཁུ་ན་ཡོར་དེ་མ་བེར་ལུམ་ཉོ་ཡ་སི་ཡ་ན། ད་མི་ཤ་མ་དེ་ཨ་ད་ནི་ཡ་དང་གོ་རྣམ་འགྱུར་དེ་རེད་དེ་འོ་ཅི་དེ་གོ་མ་ནོ་སྙིང་རྗེ་གོ་སོང་ད་མཆོད་པ་ཕུལ་དུ་མེད། མཆོད་པ་གཟིགས་ནས་སྙིང་རྗེ་གོ་སོང་ཤོག་ནམ་ད། མི་གཞན་མ་དེ་གཏོང་ནས་ཡིད་དབང་འཕྲོག་གོ་རང་ཡིན་ནས་བློ་བདེ་བོ་དེ་གོ་སོང་ཤོག་ག་ན། ད་ཨོ་ཡ་སི་ཡ་ནི་སྡིག་པ་ནོ་ཨོ་ཡ་སི་ནི་གང་ལྟར་རེ་སི་པེག་མ་ནོ་དེ་ག་ཡི་དུམ་ད། འོ་ཅི་བཏང་བཞག་གི་འདུག་བ་རེད་དུ་མེད། འོ་ཅི་ནོམ་ད་ཁྱད་པར་ནོམ། ད་ཁོང་དགེ་བ་ནི་མི་དགེ་བ་ནན་བྱས། སེམས་དེ་བསམ་ཡ། ཡག་པོ་དེ་ནི། མ་ཀ་ནོ་ཡག་པོ་དེ་ན་ན་གི་ཁྱད་པར་ནོ་ནོམ་ཤོག་ཀ་ན་ཨི་ར་ཀ་ར་དོ་རེ་ཁ་ཤས་ཡ་དང་། མ་ཀ་ནོ་ཡ་ལོག་རྒྱུ་གའི་ཤོར་རུ་དེ། ཁ་ཤས་རྐང་སྟེང་རྐང་སྟེང་ལོག་རྒྱུ་ཡག་པོ་ན་ཀ་ནི་ནོ་ལ་མ་ནོ་ལོ། ནོ་བ་རེ་འོ་ཚོ་གི་ཁྱད་པར་ནོམ་ཤོག་ཨི་ཤ་ཉེ། གཙོ་བོ་ཚོ་ཧ་དང་སེམས་ཀྱི་ག་ཡ་དེ་བསམ་མོ་གཏོང་དུ་ལོ། ཨུ་ཅུ་གུ་ཙེ་ག་དགེ་བ་འཐེན་ཤོར་ནས་ཨུ་ཅུ་ཙེ་ག་དགེ་བ་པྲི་ཤུ་རེད་དུམ་ཤོག་ད་ཨི་ར་ཤ་ཉེ་ཡི་བེ་གུ་ལན་དུས་དུ་བེ་ཌའུཊ་འཛིན་ཉེ་ག་ཕྱག་ནང་ཚེ་བར་མོ་དགོན་ལ་ནས་ཨོ་ཡ་སི་ཤི་ན་སྡིག་པ་མ་རེད་དུ་ཨ་ཉེ་གོ་མེ་རེ་ཨུ་ཅུ་གུ་ལན་བི་དུམ་ཤོག་ག་ན་ཨོ་ན་ཉ་ནོ་གང་བེ་གུ་དྲི་བ་ག་ལན་བི་དུམ་ཤོག་ཉ་ནོ་ཨུ་ཅུ་དྲི་བ་ཨི་ཏང་ཤེ་ཡིན་གོ་སུམ་ཤོག་ན། ན་ངེ་དང་ཞེ་གཏམ་དེ་ཞེ་གཏམ་ཚ་ཚ་ག་ན་ཚ་ཚ། ཚ་ཚ་ངེ་ཚ་ཚ་པར་ཆད་དུ་མེད་ཚ་ཚ་ངེ་ག་འདུག་ད་མཆོད་རྟེན་སྤྲུལ་དེ་རེད་དེ་མེད་ཚ་ཚ། ཡི་ར་ཚ་ཚ་གཏོང་མྱོང་ང་ཨ་ནོ་ན་ཚ་ཚ། ཨོ་ཚ་ཚ་གཏོང་མྱོང་རེད་ཚ་ཚ་ངེ་ན་ད་མཆོད་རྟེན་ངོ་ཏོ་སྤྲུལ་དེ་པར་ཆད་ད་མཆོད་རྟེན་ནི་ཨོ་ཡ་ས་ཚེ་ག་ཉིད་དུ་མེད། ཨུ་ཅུ་ངོ་ཏོ་དེ་ནོ། ཚ་ཚ་ངེ་དེ་རེད་དུམ་གང་ལྟར་ཀྱང་ཨོ་ཡ་སི་དུ་འོ་ནོ་ཉོ་ད་ངེ་ཞེ་གཏམ་ཤ་ཏུ་ཤོ་ཉེ་ནོ། ཚ་ཚ་ཚེ། སྐྱབས་དེ་མི་དེ་ཚ་ཚ་ཨོ་ཡ་སི་པར་ཡ་ག་ཅི་ཉོ་ཉེ་ན། ས་ཆ་སྟོང་པ་དེ་ག་ཉིད་དུ་ནོ་ནོམ་ད་བེ་དེ་མཆོད་པ་ཕུལ་དུ་ཉེ་ས་ཆ་སྟོང་པ་དེ་ཉོ་ནོམ་ད་སྐྱབས་དེ་ཨ་ད་དབྱར་ཁ་གང་ས་ཚ་ན་ཟི་དེ་ས་དེ་གཅོད་དུ་མེད་སྐམ་ས་གཅོད་དུ་མེད་ས་དེ་ས་ལེའུ་དེ་གཅོད་དུ་མེད་ཡིན་ན་མིན་ན་ལོ་ནོ་ན་གཅོད་དུ་མ་རེད། ཨོ་ད་མི་དེ་འོང་ངོམ་ད་མི་དེ་ཡུ་རུ་གས་ཟུག་ལེ་ཨོ་ད་སུ་ཚ་ཚ་ཚུ། ཕིད་ཁ་ར་ཉིན་ན་ནམ་ལ་རེ་ཚོད་གཏོང་ན་ཚ་ཚ་མོ་ཞིག་ལང་གས་མ་ནས་ཚ་ཚ་འཕྲོད་ལ་གས་མ་ནས་ཞོ་ཉེ་ཡ། ད་ག་ཅི་དེ་ཉིན་གོ་སོ་རྩ་ཆེ་རང་མ་བཏབ་ཡ། ཞུ་ཤེས་བེ་ཟའོ་ལ་བེ་ནང་གོ་ལྷམ་ཤུ་དེ་ཨ་ནི་མེ་ལྷམ་ཅི་ཤུ་དེ་ཚ་ཚ་བ་ཡག་སེ་ཁེབས་དེ་ནས་ག་ཡོང་ད་བེ། ད་བེ་ཛི་ངེ། ནམ་དེ་གོ་ནམ་ནམ་མེ་ཟིང་མ་གོ་དོན་དག་ཡིན་ཤོག་བེག་སེམས་ག་ཟིན་ནི། ནམ་ཚོང་མ་ཆ་ཚ་ཞིག་མ་ནོང་ཤོང་ག་ཡི་མ་ནི་འུ་ཅིག་ད་ད་སེ་བེག་མ་གི་ལ་ངོག་ལྷམ་ཚུ་ཨ་ཡ་སུ་ཕུབ་ཏུ་ན་ཚ་ཚ་སུ་ཏག་ཏག་བཟུང་མ་ནི་ངས་བེ་ཟ་ནི་སེམས་ཟིན་ནི་བེ་གོ། ངས་ཚ་ཚ་ཟ་འདུག་ཅག་ག་ན་ཚ་ཚ་ཟི་ཆོག་མ་ནི་ངོག་ལྷམ་ཁེབ་ཏུ་ནི་ངས་ཁེབ་བ་མི་ནི་མེ་བེག་སེམས་མ་ཟིན་ནི། ཨོ་ནམ་ཚོང་ན། ཚ་ཚ་ཚུ་མ་ནོང་ཤོང་ག་ཡི་མ་ནི་ཤོག་ཨུ་ཚུགས་ལ་གནམ་དང་དར་ཤོར་ནི་ག་ཅེ་ཉི་ཉི་མེ་མོ་དང་ནང་གོ་ལྷམ་ཚུ་ཨོ་ཡ་སི་ཁེབ་ཉི་ན་བེ་སེབ་ར་མ་ནི་ངས་ཨ། ལྷམ་ཞིག་ཁེབ་དུམ་ག་ཡི་དུམ་ད་བེ་ཨོ་ཡ་སི་ཡ། བཞུགས་ཆེ་མི་ཡོང་དེ་འོང་དུམ་འོང་དུ་དེ་བེ་གཏོང་དུམ་ཨའི། ཆོ་མ་ནོ། མི་སེམས་ངན་པ། སངས་རྒྱས་གོ་སྐུ་གཟུགས་མཆོད་རྟེན་ཨོ་ཡ་ས་བེ་ནང་གོ་ལྷམ་ཁེབ་དུ་ནི་སྡིག་པ་ཨོམ་དུན་ཐེན་པ་ཟི་ཉེ་ས་འོ་ལོ་ངས་བེ། སེམས་ག་ཁ་འགྱོད་པ་ཐེན་བེ་མི་ཤ་སྙིང་རྗེ་ཡ་ད་བེ་ལྷམ་ནང་ཐོ་ཤོ་སོས་ཅོ་ཉི་དུམ་ད་བེ་ལྷམ་ཅིག་ཁ་ཡི་ཉི་དུམ་ག་ན། བཞུགས་ཆེ་བེ་ར་ནེ་ག་ཟ་འོ་ལོ། མི་ལུས་ལེའུ་དེ་ཐ་བུམ་ཤོ་ཤི་ཚར་བཞུགས་ཆེ། སངས་རྒྱས་བཅོམ་ལྡན་འདས་ཨོ་ཡ་སེ་སྔོན་ཆད་ཟེར་གོ་ལེ། གནའ་དུས་ཚོད་དེ་ག་བེ་ར་དེ་མཆོད་རྟེན་གུ་ཆ་ཆ་ཟུ་རྒྱུ་བ། ཚ་ཚ་དེ། ལྷམ་དེ་ནམ་མོ་ཚོང་མ་དོན་གྱི་ཁེབ། ཐེ་དེ་འུ་ཅི་དེ་གོ་མེ་ནེ་ཤེས་ཉི་འུ་རྒྱུ་མཚན་ག་ཡ། བེ་ར་ནེ་མི་ལུས་ཐབས་ནེ་ངས་སངས་རྒྱས་དེ་ལུང་བསྟན་གནང་དུམ་ཆོ་ག་ན། ད་རྒྱུ་མཚན་ཟི་ཡི་ནེ། ནེ་ག་གོ་སེམས་པ་ཟི་ནེ། གནམ་དང་ནོ་ན་མ་ནོ་ལོ་འོ་ནོ་ན། གནམ་དང་ནོ་མེ། ཤིན་ད་ཡི་དང་ཆ་ཚེ་བུ་ལེ་དགོན་གཏོང་དེ་གཏོང་དེ་གནས་པའི་ཚེ་ན་ཀྲི་དུ་བ་ཉེ་ན། མི་གི་དུམ་ཤོ། ཆ་ཚེ་མེ་ན་ད་ཆག་དར་ཡ་གོ་སུམ་ཆ་ནང་ད་འོ་ཡ། ཤ་འོ་ཚོ་དགོན་ད་མ་ནོ་རེ་ཉེ་དེ་འོ་དེ། དགོན་ལ་ཉེ་ན། ཨོ་སེད་སེད་ངས་ཤད། I am coming ངས་ཤད་འོ་རེ། འོ་ཅིག་ཕུལ་གོ་སུམ་ཤོ་ག་ན། ད་དགོན་ར་དང་ཙི་ངེ་ལ་ད། ས་ཅི་ཡ་དང་མེ་དེ་གཏོང་མེ་དེ་གོ་དགོན་ནོ་ལ་མ་ནོ་ལོ། འོ་ཅི་དེ་ཡག་དེ་ར་མེ་དེ་ཞུམ་ད་ཐབས་ཤེས་མ་ནོ་ཤིན་ད་རང་སེམས་ཅན་སོ་རྒྱུ་ངས་སེམས་ལ་ཀུན་སློང་ནོ་བ་ཡི་ར། ཀུན་སློང་རང་སོའི་མེད་དང་ཀུན་སློང་རང་སོའི་མེད་བསམ་བློ་རང་སོའི་མེད་རེ་ཡིན་མིན། འོ་ནོ་ཌའུཊ་ཀི་ལེར་ཨ་ར་ལོ། གང་ལྟར་གཙོ་བོ་སེམས་ག་ནོ་མ་ནོ་དེ་རེད་དུམ་ཤོ་ག་ན། ངས་སོ་རྒྱུ་ངས་སོའི་སེམས་དེ་ནོ་བ་ཡིན་ན་མ་ནོ་མེད་དང་ཤ། ཨོ་འུ་ཅག་གོ་ལེ་དམིགས་བསལ་གྱི་ཨོ་ཡ་སི་མ་ར་དུམ་ངས་ངོག་ཚི་སི་ངོག་བསམ་བློ་ཡིན་ཡི་དང་དེ་བརྟག་དཔྱད་གོ་སུམ་ཆོག་ཚོ་ག་ན། ཨོ་ཡ་སི་དེ་ཉེ་ཤོ་མི་སི་འོ་ཚི་ཏག་ཏག་རི་དུ་བ་མི་རི་དུ་བ། ཡིན་ན་མིན་ན་ངས་དང་བརྟག་དཔྱད་གོ་སུམ་ཆོག་ག་ན། ད་འུ་ར་ཌའུཊ་ནོ་བ། ཨོ། ད་འུ་ཚོ་ཡ་དེ་གོ་ཉེ། ད་པེད་ཨོ་ཡ་སི་ད་སྤྱི་དང་ལ་ཨོ་ཡ་ཞེས་བྱ་རུ་གོ་སུ། ལེ་མོན་ཨོ་ཡ་སི་པེད་གོ་སུ་ད་རྒྱུ་མཚན་དེ་སུ་ཡ་ཉེ་ཤད་མ་ནོམ་ད། ཤིན་ཏུ་ངའི་ཤ་དར་ཤེས་དམིགས་བསལ་འུ་ཚོ་གང་འཛིན་ཉེ་མ་ཤད་དུ་ཉེ་ན། དཔེར་ན་བླ་ནས་བཞར་དགོས་སུ་འུ་ཚོ་བུད་ག་གཏོང་ག་ཉེ་དགོས་སུ་ཟིང་ཉེ་ལོ། འུ་གཅིག་བླ་ཡང་ལ་ལྔ་ས་ག་མུར་འབབ་དགོས་སུ་ཟིང་ཉེ་ལོ། ཨོ་ཤེ་ག་རྒྱུ་མཚན་འཛིན་ནོ་ལོ། བླ་བུ་ཅི་ཨོ་ཡག་སི་མེ་ནོ་ཨོ་ཡག་སི་ར་ཉེ་དགོས་སུ་ཅི་རེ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 ་ཤད་མ་ནོམ་ག་ན། ཤིན་ཏུ་ཉེ་ད་དེ་ར་ཤ་ཊོ་པིག་གམ་ཤད་གཏོང་ན་ཨི་ར་ཤ་ད་བློ་ག་བཟུང་དེ་མེད་དེ་ཉེ་འུ་ཚོ་མ་ཤད་དུ་ཤིན་ཏུ་ར་ཨོ་ནོ་དེ་ཞིག་ངུས་སུ་ཡ་ཉེ། ད་ཨི་ཐང་ཞིག་ངས་དཔེ་དོན་ནི་དེ་ད་སུ་དེ་ད་དེའོ། ངས་ཕྱག་འཚལ་དུ་ཞོག་ཨོ་ཡག་སི་ཉིན་ན་ཨི་ར་ག་ཡ་གཏོང་དུ་ལོ། དེ་རིགས་གམ་འགྱུར་དུ་མེད་དེ། རྒྱུ་མཚན་ཐེ་འུ་ཚོས་དེ་གོ་མོ་གཏོང་དུམ་ཐེ། དེ་གོ་མོ་གཏོང་དུམ་ཐེ། དེ་རྒྱུ་མཚན་བཞུགས་ཆེ་ཤད་ན་དེ་ཨོ་ཚོ་བེ་ནང་བེ་ནང་བཞར་དགོས་སུ་དེ་ཆོས་བེ་ནང་ག་འགྲེལ་བཤད་རེད་དུམ་ཆོ། ཨོ་ཆེ་འགྲེལ་བཤད་ཉན་ནས་ལེ་སན་ག་ཡ་དེ་ཨི་ར་ཤ་ང་ན་ང་ན་ཞུ་རྒྱུ་ག་ན། གང་ལྟར་དེ་ཤི་ཟི་ཀ་འདོ་ལོ་ཡི་དང་སྐུམ་ཆ་རྐྱང་ཆ། ཆ་ཐ་མོ་སྦྱར་དང་། ཆ་འོ་ཚོ་ལུས་ངག་ཡིད་གསུམ་ག་ཉེ་དགོས་སུ་རྒྱུ་མཚན། འོ་ཅི་ཆ་ཕུལ་བུ་ལས། གཟི་བསམ་མཐོང་དགོས་སུ་ལ་ད། ལུས་ངག་ཡིད་གསུམ་ག་སྡིག་པ་དག་མ་གོ་རྒྱུ་མཚན་ཡིན་ནོ། འོ་ཚོ་ཡི་ར་ཤ་དེ་ཤི་གོ་སུམ་ཆོག་ཡི་དང་འོ་ཚོ། འོ་ཚོ་ཡི་དང་ཉེ་ར་ཡ་གོ་སུམ་ཆོག་ག་ན། འོ་ཤི་ཡ་གོ་ལེ་ད་དེ་ཤི་ཀི་ལ་སི་ར་ད་ཡི་ར་ད་ཀ་ན་མ་ཀ་ན་ལ་ནོ་ན། ད་ཤི་ཨོ་ཡག་སི་དེ་ཡིན་ཆོག་ཡི་དང་ཤི་ད་ཉེ་ར་ཤི་ཟི་ཟི་ཕུལ་ལོ། རྐྱང་ཕྱག་སྐུམ་ཕྱག་གོ་དོན་དག་འོ་ཅི་ལུས་ངག་ཡིད་གསུམ་ག་སོས་སོས་རེ་ད་གོ་དོན་དག་འོ་ཅི་ཞུ་ཆེ་ཟིན་ཉེ། ངག་གི་སྒོ་ནས་སྐྱབས་སུ་འགྲོ་ཚུལ། ཡིད་ཀྱི་སྒོ་ནས་སྐྱབས་སུ་འགྲོ་ཚུལ། ལུས་ཀྱི་སྒོ་ནས་སྐྱབས་སུ་འགྲོ་ཚུལ་ཉེ་ར་ཤ་ཤ་ད་མ་ཤ་ད་འོ་ནོ་ནང་། ཤ་དེ་མེད་པའི་ལ། ཡི་ར་ཀ་ན་མ་ཀ་ན་ལ། ཀ་ན་གོ་སུམ་ཆོག་ཀ་ན་གོ་སུམ། ང་དང་ཤ་ཅིག་ག་ཡོང་ངོ་ལོ། ཤ་ཅིག་ག་ཡོང་ངོ་ལོ། Very good. ད་དྲི་བ་དེ་འོ་ནས་ཤོག་སྤྱི་བཏང་ཆ་ཉེ་བོ་བྱ་དང་ནང་པ་པའི་ནང་ག་སངས་རྒྱས་བཅོམ་ལྡན་འདས་གོ་མདོ་སངས་རྒྱས་བཅོམ་ལྡན་བཀའ་འགྱུར་བསྟན་འགྱུར་ནས་ནས་དབུ་ཆེ་ནས་ག་འོང་དུམ་ད་དཔེར་ན་ཆ་ཆི། ཤཱ་རིའི་བུ་ད་དེ་བུ་ཡི་དེའི་དུས་དེའི་ཚེ་ན་ངས་ཆོས་པའི་ནང་བཀའ་འགྱུར་ནས་ག་འོང་དུམ་ཤོག་ཤཱ་རིའི་བུ་ནི་མོའུ་འགལ་བུ་ཉིད་སངས་རྒྱས་བཅོམ་ལྡན་འདས་ཀྱི་སློབ་མ་མཆོག་ཏུ་བཟུང་བ་ལ་ནོ་མེ། སངས་རྒྱས་བཅོམ་ལྡན་འདས་ཆོས་གསུངས་པ་ལས་དེའི་ཚེ་དེའི་དུས་ན་ས་ལྔ་ལ་དེ་ཡན་ལག་ལྔ་ས་ལྔ་ལ་ཕབ་སྟེ། ཕྱག་གཡས་སྐོར་ལན་གསུམ་བསྐོར་ཞིང་ཡང་ས་ལྔ་ས་ལ་ཕབ་སྟེ་གསོལ་བ་བཏབ་བོ་ཉེ་བ་ཚིག་འོང་དུམ་ད་ངས་ར་ཞིག་གཟིགས་ཞུ་དུ་ལོ། སངས་རྒྱས་བཅོམ་ལྡན་འདས་ཀྱི་ནོ་དུས་ཤེས་ཆེ་ག་སངས་རྒྱས་ཀྱི་སློབ་མ་ནང་དེ་སངས་རྒྱས་ཤ་རེ་སོས་རྒྱ་དང་དེ་གུ་ལོག་སོ་ཡང་ག་ན་འ་ཚོ། འུ་ཅི་རྒྱུ་མཚན་ཟེར་འོང་སངས་རྒྱས་བཅོམ་ལྡན་འདས་ཆོས་དེ་གནང་ཞུ་བ་ཉེ་པོ་ལས་ཤཱ་རིའི་བུ་ཉེ་སློབ་མ་ནང་དེ་སངས་རྒྱས་བཅོམ་ལྡན་འདས་གཡས་སྐོར་སྐོར་ར་ལན་གསུམ་བསྐོར། འུ་ཅི་ངེ་ཀ་ར་ཡ་ཚུ་ལས་ས་ལྔ་མུ་ཕབ་པས་ད་གསོལ་བ་བཏབ་དུམ། འོ་ཡ་སོ་ཆོས་དེ་གནང་ཞུ་བ་ཨི་ནང་མོ་དོ་ངེ་ཤ་མ་ནུ་ཉེ་འོ་ཡ་སེ། ཆོས་བཀའ་འགྱུར་བསྟན་འགྱུར་ཞེས་སངས་རྒྱས་སྐུ་གསུང་དངོས་ཡིན་མེད་རེད། དབུ་ཆེ་ནན་གོ་ཡ་བཟོ་འདུམ་ག་ན། ད་ཕྱག་འཚལ་དང་གོ་རིམ་པ་སངས་རྒྱས་སྐུ་རྗེས་འཇུག་ཡིན་ན་ཕྱག་ཕུལ་དང་ཨོ་ཡག་སི་དེ་ནས་ངས་འབྱུང་རིམ་དེ་ཨོ་ཡག་སི་འབྱུང་ངོ་ནམ་ག་ན། བྱུང་རིམ་ཐད་ཀྱི་སྔགས་ཀྱི་ནང་དང་ཆོས་ལུགས་གང་བྱ། རེས་སུ་ཡག་དང་གོ་ལུགས་སྲོལ་ནག་རེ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 ་ནོ་མེ་ཨ་དང་སངས་རྒྱས་གོ་ལུགས་སྲོལ་ཡག་དང་ཆི་ཆོས་ལུགས་གོ་ཡག་དང་ཆི་བཀའ་འགྱུར་བསྟན་འགྱུར་བེ་ནང་ག་ཨོ་ཡག་སི་གསུང་ཉོག་འཇུག་ཅེ་བླ་མ་ནང་དེ་ཕྱག་ཕུལ་དང་ཨོ་ཡག་སི་འཇོག་ཉེ་ཨོ་ཡག་སི་མུར་སླེབས་ཡ་ཨ་དང་དེ་མུར་རིག་གཞུང་རྒྱུན་སྐྱོང་ཡག་དང་ཆོ་ག་ན། ཨོ་ནོ་ག་ན་མ་ག་ན། གྲོགས་གྲོགས་ངས་ལས་རེད་ས། སངས་རྒྱས་ནོ་ཀུ་ཅི་དུས་ཚོད་བྱས་ན་ཕྱག་ཕུལ་དང་ཨོ་ཡག་སི་ནས་མེད། ཨོ་ཅིག་རྒྱུ་མཚན་དེ་ཨ་ནང་ངས་ཕྱག་ཨོ་ཡག་སི་ཕོ་ལོ་ཡ་ནི་ཕུལ་དུམ་ཉེ་བོ་དེ། ཀ་ནོ་རེད། ཀ་ན། ཀ་འོ་ནོ་ན་དྲི་བ་ནོ་བ། ང་དང་ཟིན་ཕྱག་མེད་བུ་ག་གེ་བ་མང་ཤོས་མང་ཤོས། ལ། ཕྱག་མེད་ནི་མེད་རེད། ཁུངས་མེད་བུ་ག་གེ་བ་མང་ཤོས་མང་ཤོས། ཨ་ལས་ཨོ་ཡག་སི་ཁྱད་པར་མ་ནོམ། ད་རང་སོ་སོ་བྱ། དུས་ཚོད་ག་བལྟས་ཡ། ཁ་ཤས་དེ་ལུས་སོ་ག་གནས་སྟངས་ག་བལྟས་གོ་སོང་ཀ་ན། ཁ་ཤས་སྐུམ་ཕྱག་ཕུལ་ན་ཏག་ཏག་བེ་ནང་ཕུལ་བསྡད་ཤོག་ཁ་ཤས་རྐྱང་ཕྱག་ཕུལ་ན་བེ་ནང་རྐྱང་ཕྱག་ཕུལ་བསྡད་ཤོག་རང་སོ་སོ་བྱ་སྟབས་ག་ཤས་བསྡད་ཤོག་ནས་ག་ཤས་རང་སོ་སོ་ལས་ལན་ཤོག་ཚོར་དུ་ལོ་ཞིག་གདམ་ག་ཡ་ནས་རུང་དེ། ཆོས་ཀྱི་འགྲོ་སྟངས་ཡང་ན་སྔོན་འགྲོ་ཐོང་སྟངས་ཡང་ན་སྐུམ་ཕྱག་འབུམ་དེ་རྐྱང་ཕྱག་འབུམ་དེ་ངེས་དེ་འགྲོ་སྟངས་བེ་ནང་སོས་རེད་འདུག་ཤེས་ན་ཨི་དང་ཕྱག་ག་ཤས་སྟབས་བདེ་ཤོས་རེད་འདུག་ལོ། ཨི་དང་ཅིག་ཕུལ་ན་ཁ་རུང་ད་ཨི་དང་རུམ་ནི་སླབ་གྲྭ་ཡང་ན་སྐུམ་ཕྱག་རང་སྟབས་བདེ་ཤོས་ནས་མེད་བ་ཞིག་རྐྱང་ཕྱག་ཕུལ་ཡང་ན། དེ་སྟབས་ཨི་ར་ཞིག་སབ་ཆ་ནོ་མ་ནོ་གི་ཁྱད་པར་རེད་འདུག་ག་ན། འོ་ཆེ་དགེ་བ་འོ་ཚོ་འཐེན་ཤོ་ནོམ་འོ་ཚོ་ཙི་ཤོ་ནོམ་ཉེ་འོ་ཚོ་ཁྱད་པར་མ་ནོམ་ཤོ་ནས་ཀ་དགེ་བ་འཐེན་རང་ནོ། འོ་ཅི་ཤེས་མ། ནོབ་དེ་ཆགས་ཟེར་ནས་ཁྲོམ་ནོབ་དེ་ཆགས་ཟེར་ནས་ཁྲོམ་ཉན་དེ་ཆགས་ཟེར་ནས་ཁྲོམ་ཉན་དེ་ནས་ནོབ་དེ་མིན་ན་གཞན་མ་ག་ཆགས་ཟེར་ནས་ཁྲོམ་རེད་དང་། ག་ཤི་དུས་ཚོད་ཀྱི་དུས་ཚོད་ཁྱད་པར་མ་ནོམ་ཤོ་ཆགས་ཟེར་མ་ག་ཤིན་ཏུ་མང་ཆེ་ཟེར་ད་ད་ནར་ནས་ཡུལ་ལ་ངས་ན་རང་བླ་མ་ཞག་དཀོན་མཆོག་གསུམ་ལས་ཕྱག་ཕུལ་སྐྱབས་འགྲོ་ཡག་བྱས་ད། དེ་བཞིན་ཉན་དེ་ལས་ཀ་ཟི་ནི་ཟི་རེ་ནས་ཆོས་ཟི་ནི་ནས་དོན་གྲུབ་མ་གོ་གསོལ་བ་བཏབ་མ་ལུགས་སྲོལ་དེ་ནར་ལས་ཡག་མ་དེ་ནས་མེད། ཁོ་ཞིག་ཉན་དེ་ཡག་ནས་རུམ་ནོབ་དེ་ཡག་ནས་རུམ་དེ་ངའི་གཟུགས་ཞུགས་ཆེ་ཚེ་མཚན་ཕྱི་གཅིག་ནས་གཅིག་སོང་ལ་མེད་ཚོར་ནས་ལངས་ཡ་དེ་ཕྱག་ཕུལ་ནས་རུམ་ཞོག་ཅིག་ཕུལ་མ་བཅུག་ནས་ངས་ཙི་ག་མ་ནུ་ག་ན།